གནས་ཆེན་དབུས་སུ་རྡོ་རྗེ་རྩེ་གསུམ་པས་མཚན་པའི་གོ་ལོ་ལས་རུས་པའི་དྲ་བ་གྲྭ་ཤག་ལྔ་འཆང་བ། མགོ་ཅན་དེ་ད་གསུམ་པ། མགོ་ཅན་ལ་རུས་པའི་བཞུགས་ཁྲི་གསུམ་སྟེ། དབུས་དང་གཡས་གཡོན་གཉིས་སུ་རྡོ་རྗེ་རྩེ་གསུམ་པའི་རེ་རེ་ལ་རུས་པའི་ཕྲེང་བ་བརྒྱད་བསྣོལ་མར་གཏོང་བ་ལས་རུས་པའི་དྲ་བ་གྲྭ་ཤག་འདབ་མས་མཛེས་པར་བྱས་པ་བརྒྱད་འཆང་བའི་མགོ་ཅན་དང་། མགོ་ལས་བརྒྱད། ཞབས་ད་ཕྱག་རྡོར་ཞབས་རྡོར་གཉིས་ལས་གཅིག་སྟེ། ཕྱག་ཞབས་ལ་དེ་ནི་དབུས་དང་གཡས་གཡོན་དུ་རྡོ་རྗེ་རྩེ་གསུམ་པའི་ཡོད་པ་རུས་པའི་ཕྲེང་བ་ལྔ་བསྣོལ་མར་བཏང་ཡོད། དེ་ནི་དོ་ཤལ་ལ། ངོས་ལ་ཤ་པར་དང་གཡས་ཁ་འདབ་མས་མཛེས་པར་བྱས་པའི་དཔུང་རྒྱན་དང་ཞབས་གདུབ་དང་ཕྱག་གདུབ་དེའི་གདུབ་པ་དང་གདུབ་པ་བྱས། སྐེད་པར་དབུས་དང་གཡས་གཡོན་གཉིས་ལ་ད་མཐའ་གཉིས་ཏེ་གཞུང་ལྔ་རྡོ་རྗེ་རྩེ་ལྔ་པ་རེ་རེ་ཡོད་པ་ལ་རུས་པའི་ཕྲེང་བ་བརྒྱད་དང་16་བསྣོལ་མར་བཏང་ཡོད། སྐེ་རགས་ལས་འཆང་བ་དྲ་བ་ལྔ་གྲྭ་ཤག་13་སྟེ། 18་ཉེ་བར་ལེན་པའི་ཡོད་པའི་18་རིས་མར་ཡོད་པའི་གྲྭ་ཤག་རྣམས་ཀྱི་བསྣོལ་མར་རུས་པའི་ཤ་པ་གཡས་ཁ་སོགས་ཀྱིས་མཛེས་པའི་སྐེ་རགས་འོག་མ་འོག་པག་དེ་སྐེ་རགས་འོག་པག་དེ་སྐེ་རགས་ཟེར་ནས་འོག་པག་དེ་རེད། ས་ཕྱོགས་དྲུག་འདྲེན་ཚུལ་ས། འདྲེན་ཚུལ་དང་དག་པ་རྒྱ་ཚུལ་མི་འདྲ་བ་མང་ཡང་འདི་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གསུངས་ལྟར། གདུབ་པ་སྐེ་རགས་གདུབ་པ་བྱས་སྐེ་རགས་བྱས་སྣ་ཅན་མགོ་ཅན། མགོ་ཅན་གཉིས། གཞན་པ་ཕལ་ཆེར་ལྔ་ཚང་ཞིང་ཟེར། ཕྱི་ར་ཁའི་དང་ཐལ་བ་ནི་ཞི་རགས་ཀྱི་ཕར་ཕྱིན་ཟེར། རང་ནི་ཞི་རགས་མ་ཡིན་པས་ངེས་ཀྱི་ངོ་བོ་ཡིན་པས་མི་དགོས་གསུངས་ཟེར། ཐེག་ཆེན་ཕྱག་རྒྱ་ལྔ་མ་གཏོགས་ཕྱག་རྒྱ་དྲུག་དགོས་མ་རེད། ཐེག་ཆེན་དགོས་མ་རེད། སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་འབར་ཞིང་འཁྲུགས་པའི་དབུས་ན་བཞུགས་པ། སྤྱི་བོར་རི་དྭགས་ཀྱི་བདག་པོ་རྣམ་སྣང་ཧེ་རུ་ཀ་དཀར་པོ་འཁོར་ལོ་དང་དྲིལ་བུ་འཛིན་པ། གཡས་བརྐྱང་གིས་བཞུགས་པ་གང་། དེའང་རི་དྭགས་རང་ཆས་དང་། ཕྲེང་བ་ཀུན་ནས་བརྒྱན་འདུག་པ་གཉིས་ལས་འཇིག་རྟེན་ན་རྒྱལ་པོའི་བུ་ལྟ་བུའི་རྒྱལ་སྲིད་དབང་མ་བསྐུར་བ་མཆོད་ཡུལ་དུ་མི་འགྱུར་བ། མི་འགྱུར་བ་བཞིན་དེ་ནི་ཞུ་བ་དང་། སྤྱིར་ད་ནི་ནས་རྒྱལ་སྲིད་ལ་དབང་བསྐུར་བ་གཉིས་འབྱུང་བས་ཕྱི་མ་དང་མཐུན་པར་རང་ཆས་སུ་བསྒོམ་པ་སྟེ། ངེས་པར་མ་ཆད་པར་བྱ་ཞིང་ཟེར་རེད། བདག་བསྐྱེད་ལ་རང་ཆས་འདི་གཞུང་དང་མཐུན། མདུན་བསྐྱེད་ལྟ་ཡོད་ཚེ། སྤྲོས་པ་ལ་དགའ་ན་དབང་བསྐུར་རྒྱས་བཏབ་ཀྱང་སྦྱར་འབྱུང་ངོ་། གདོང་གི་ས་བཅད་བདེན་པ་འགྲོ་བ་དག་པའི་རྣལ་འབྱོར་ནི་ཟེར། ད་འགྲོ་བ་དག་པའི་རྣལ་འབྱོར། འགྲོ་བ་དག་པའི་རྣལ་འབྱོར་བདག་གིས་མ་དག་པའི་སྣོད་བཅུད་ཐམས་ཅད་སྦྱང་བར་བྱའོ་སྙམ་པའི་འཕེན་པ་དང་། ད་འགྲོ་བ་དག་པའི་རྣལ་འབྱོར་ཟེར་ག་རེ་དང་རང་གི་སྙིང་གའི་བཾ་ཡིག་ཆོས་འབྱུང་དམར་པོ་ལས་འོད་ཟེར་འཕྲོས་དེ་དང་ཕ་རོལ་སོང་། རི་ཁྲོད་ཕྱིན་ཚང་དགོས་ཐོན་ཐམས་ཅད་བཞག་པ་དེ་དང་དུས་ཀྱི་རྣལ་འབྱོར་མར་གྱུར། འོ་དེ་རེད། དེ་འགྲོ་བ་དག་པའི་སེམས་ད་སངས་རྒྱས་ཚར་རང་ནི་སངས་རྒྱས་དུས་ཀྱི་རྣལ་འབྱོར་མ་ཡིན་ཙང་ད་སེམས་ཅན་དོན་བྱེད་དགོས་ཀྱི་འདུག་ཙང་། འོ་སངས་རྒྱས་དེ་ནི་རང་གི་སྙིང་ག་བཾ་ཡིག་སྔོན་ཆད་ལས་འོད་ཟེར་རང་གི་བ་སྤུའི་བུ་ག་ཐམས་ཅད་རང་གི་ལུས་ཐམས་ཅད་དང་དེ་འོད་ཟེར་གྱི་སྣེ་རེ་རེ་ལ་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དཔག་ཏུ་མེད་པར་སྤྲུལ། དེ་ནི་དེ་འདྲ་སྤྲུལ། དེ་ནས་སེམས་ཅན་རེ་རེ་སྟེང་ལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཕེབས་ནས་དབང་བསྐུར་རྒྱས་འབྲིང་བཤད་དེ། ལུས་ཐམས་ཅད་དེ་ནི་ལུས་ལོངས་སྐུ་དང་ཟག་པ་མེད་པའི་ལུས་ལོངས་སྐུ་དང་། སེམས་དེ་ནི་རྟོག་མེད་ཆོས་སྐུའི་ངང་དུ་སངས་རྒྱས་པ་དང་སྐུ་གསུམ་སངས། དེ་ནས་ཐམས་ཅད་ཚུར་འདུས་ཏེ་རང་ལ་ཐིམ། འོ་དེ་དེ་ང་ཚོ་ཧང་དེ་དེ་དང་གཞན་དོན་གྱི་དམིགས་པ་ཟེར་གི་རེད་བ། དེ་ནས་ཧང་དེ་ཧང་ཆེ་ལ་འོད་ཟེར་འཕྲོས་ཚུར་བྱོན། དེ་ནས་རྫས་ཀྱི་རྒྱས་པ་བྱས་ནས་འོད་ཟེར་ཕ་རོལ་སོང་ཞིང་རིགས་དྲུག་ཆོས་ཐམས་ཅད་པ་རིགས་དྲུག་འོད་ཟེར། དཔེར་ན་ཐ་སྙད་ལ་འོད་ཟེར་དྲང་བ་དང་། ལྷ་ཡི་སྡུག་བསྔལ་ཐམས་ཅད་ཞི་བར་བྱེད། ཐམས་ཅད་ཐམས་ཅད་དགའ། དེ་དགའ་ནས་དེ་དགའ་ནས་དེ་ཡང་དེ་ག་རེ་གི་ཚུལ་རེད། ག་རེ་ཡིན་ཚུལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་འོད་ཟེར་གྱི་ཚུལ་རེད་ད་ཡོད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་དད་པ་གཅིག་དད་པ་གཅིག་ང་ལ་རེ་ག་དེ་ག་ལང་སང་ཁོ་རང་སྐྱབས་སུ་འགྲོ་དབང་བསྐུར་རྒྱུ་བྱེད། དེ་ལང་རིམ་པ་བཞིན་རྗེ་བཙུན་རྣལ་འབྱོར་མ་ལ་ཐོག་སོང་དང་། དམྱལ་བ་གྲང་དམྱལ་ལ་སེམས་ཡོད་ས། འོ་དེ་ནས་ཚ་བ་རང་བཞིན་གྱིས། འདི་ལྷང་ལྷང་བྱེད་དགོས་འདི་ཁོ་ར་ཡ་ཡ་ཡོད་ས་དེ་ག་འདི་རེད་སང་སང་ནས་ན་ཁ་ལ་ཡོང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཡོད་ས་དེ་ཡིན་པ་ངོ་ཤེས། དེ་དད་པ་གཅིག་དད་པ་གཅིག་འདི་ནས་ཡང་དྲོད་ལ་ཆུད་སོང་དེ་གི་རིམ་པ་བཞིན་དེ་ནས་སང་ཡོད་ད་ལས་བ་ཅི་ཁོང་གི་དོན་ཡང་བ་དེ་འདྲ་ཞིག་ཡོང་ནས་དེ་ནས་རྒྱས་ཤིག་རྒྱས་པ་སྤང་སྤང་ཡོད་ར་བ། ཧང་གྲང་ཡང་ཧང་གྲང་ག་འདི་དམིགས་པ་དེ་བྱེད་དགོས། དང་པོ་སྡུག་བསྔལ་དུ་བ་ཞི་བ་བྱེད། དེ་ནས་ཆུད་སོང་བ་དེ་གི་རིམ་པས་བཞིན་དུ་སངས་རྒྱས་པ་དང་ཚང་མ་བཏང་ཡོད། དེའི་ཚོད་དུ་ང་རང་ཚོ་གསང་གནས་བརྒྱད་སོང་སྐབས་སུ་སྤྲོས་བསྡུ་ཟེར་ནས་དེ་ལས་བྱེད། དེ་ནས་ཧང་དུ་འདོད་དོན་དེ་འོག་མ་ཆོས་ཀྱི་སྐུ་དང་ཧོང་དེ་ལྟོ་བའི་སྐུ་ལས་དཔག་ཏུ་མེད་པ་ལྗོངས་ཀྱི་བ་སྤུའི་ཀུན་ནས་ཤར་གྱུར་ཆུ་ཟླ་ཞིག་སེམས་ཅན་དེ་ཆེ་ཐང་ཡང་ཟད། ཨོ་ལྷ་རིགས་ཀྱི་དག་པའི་འགྲོ་བའི་དོན་བྱེད་ཡ་དེ། ཨོ་ཇོ་མོ་ཙིཏྟ་མུ་ནི་ལ་བྱོན་རང་གི་ག་ས་སྤྱི་བོ་རྗེ་བཙུན་ཇོ་མོ་དཔག་ཏུ་མེད་པ་བྱོན། ཆུ་འཛིན་ཞེ་སྡང་ཡུལ་གཏི་མུག་རྣམས་ཀྱི་གཏི་མུག་སྦྱངས། ཚར་འདི་དེ་ནས་རྗེ་བཙུན་སྒྲོལ་མའི་ཁ་ད། མཛད་པ་ཡོངས་སུ་དག་པའི། ཚུལ་ཐོན་པ་རེད། ད་ལྟ་ང་ཚོ་སངས་རྒྱས་པ་མ་རེད། སངས་རྒྱས་གང་རྒྱས་པའི་དེ་རང་གི་སྙིང་ག་ལ་སྤྲུལ་ནས་སེམས་ཅན་མཛད་པ་དེ་ག་རེ་ཟེར་ན་བྱ་བ་དེ་རེད་བ། དེ་བྱ་བ་དེ་ད་ལྟ་ནས་སྒོམ་པ་ཡིན་ཙང་འབྲས་བུ་ལམ་ཁྱེར་ཞེས་སྒོམ་པ་ཡིན་ཙང་། རྟེན་ཆོས་འབྱུང་སྒོམ་པ་དེ་གནས་ཡོངས་སུ་དག་པ་ནས་ཚུལ་ཐོན། དེའི་རྗེས་ན་རང་ཉིད་རྣལ་འབྱོར་མ་སྒོམ་པ་དེ་སྐུ་ཡོངས་སུ་དག་པ་ནས་ཚུལ་ཐོན། དེའི་རྗེས་སུ་དེ་ནས་ག་ཟེར་དགོས་རེད། རང་ལ་མཆོད་པ་འབུལ་དབང་བསྐུར་བ་བྱེད་པ་དེ་ལོངས་སྤྱོད་ཡོངས་སུ་དག་པ་ནས་ཚུལ་ཐོན། དེ་ནས་རང་གི་སྙིང་ག་ལ་དེ་ནས་ཆོས་འབྱུང་བཀོད་དེ་བཾ་ཡིག་བཀོད་ནས་དེ་ནས་འོད་ཟེར་འཕྲོས་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་དེ་སྒྲིབ་པ་སྦྱང་བ་དང་དེ་ག་ཟེར། མཛད་པ་ཡོངས་སུ་དག་པ་ནས་ཚུལ་ཐོན། དེ་ད་ལྟ་ནས་སྒོམ་པ་རེད། དེ་སྒོམ་པ་ལ་བརྟེན་ནས་ཐ་མལ་པའི་གི་གནས། ཐ་མལ་པའི་གནས། སྐུ། རེད་བ། ལུས་ཐ་མལ་ལུས་ཟག་མེད་ཟག་བཅས་ཀྱི་ལུས། གནས་ངེས་པ། ལུས་ངེས་པ་དེ་སྦྱངས། ལོངས་སྤྱོད་ངེས་པ་ཁྱབ་པ་བྱེད་ཡག་གི་ལོངས་སྤྱོད་དེ་ཚོ་སྦྱངས་ནས། དེ་ནས་མ་འོངས་པ་ན་དེ་ནས་ག་ས། ཡོངས་སུ་དག་པ་བཞི་དངོས་སུ་བྱེད་ཡག་གི། བ་དེ་སྦྱང་གཞི་སྦྱང་བྱེད་སྦྱང་དུ་བྱ་བ་དེ་རེད། བ་ད་དེ་འགྲོ་བ་དག་པའི་རྣལ་འབྱོར་ཟེར། ཨ་ཡ། དེ་དགོངས་དོན། ག་ས་དེ་ཕན་ཡོན་རླབས་ཆེན་པོ་ཚོགས་རླབས་ཆེན་པོ་བསགས་ཡོད་རེད་ཧང་ཅན། དེ་ནས་ག་ཧོ་དགོངས་པ་དེ་ག་རང་རེད། དེ་ག་རང་ཡང་ག་ས་གོ་རེད་དེ། དངོས་སུ་དག་སོང་དངོས་སུ་འགྲོ་སོང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དངོས་སུ་ཕེབས་སོང་བསམ་པའི་ཡིད་ཆེས་གཙང་མ་བྱེད་དགོས། སྐད་ཅིག་གིས་སེམས་ཅན་ཐམས་ཅད་ཀྱི་བདེ་སྟོང་གཉིས་མེད་ཀྱི་རྗེ་བཙུན་རྣལ་འབྱོར་མ་ཞལ་ཕྱག་རྒྱུན་མཐའ་ལུས་ཡོངས་སུ་རྫོགས་པ་ལམ་གྱིས་ཁྱད་པར་བསམ་པ་ནི་གཞི་སྦྱང་བ། དེ་ལེགས་པར་གོམས་ན། ལམ་གྱི་གནས་སྐབས་སུ་སྒྱུ་ལུས་པ་སེམས་ཅན་དཔག་ཏུ་མེད་པའི་དོན་བྱེད་པ་དང་རྣམ་པ་མཐུན་ཞིང་ཟེར་བ། སྒྱུ་ལུས་ཐོབ་སོང་ན་སེམས་ཅན་དོན་དངོས་གནས་དྲང་གནས་བྱེད་ཐུབ་ཀྱི་ཡོད་རེད་བ། དེ་དང་ཆོས་མཐུན་གྱི་རེད། དེ་ཡི་མི་ཤེས་དང་བ་འདྲེས། རྒྱལ་བ་སངས་རྒྱས་ཀྱི་སར་དེ་ནི་འོད་ཟེར་སྤྲོས་པ་ཙམ་གྱིས་ཡང་དེ་ནི་སྐད་ཅིག་རེ་རེ་ལ་ཡང་སེམས་ཅན་མཐའ་ཡས་པ་དེ་ནི་མི་ཚེའི་ནང་ལ་བཀོད་ཡོད་པ་རེད་བ། དེ་གི་ག་ས། ད་ལྟ་དེ་སྒོམ་པ་ལ་བརྟེན་ནས་མ་འོངས་པ་ན་ག་ས་སངས་རྒྱས་ཀྱི་མཛད་པ་བ་དེ་འགྲོ་བྱ་གི་ཆ་ཐུན་མོང་མ་ཡིན་པ་ཡོང་གི་ཡོད་རེད། ཁ་བ་མ་སྟོངས་བར་དུ་རྒྱུན་མི་ཆད་པ་དང་། རྣམ་པ་མཐུན་ཞིང་དེ་ལྟ་བུའི་འགྲུབ་པའི་ནུས་པ་འཇུག་པ་དང་གཞི་སྦྱང་ཞིང་སྡིག་པ་དག་པ་སོགས་ཀྱི་དགོས་པ་སྒྲུབ་ནུས་པས་གཞུང་གཞན་དང་བསྟུན་ན་དཀྱིལ་འཁོར་རྒྱས་ཆོག་གི་དོད་ཐོབ་པ་ཡིན་གསུངས་ཟེར་བ་རེད། དེ་ཧ་གོ་སོང་བ། ད་སྡིག་པ་བཤགས་ཡང་འདྲ་གཞི་སྦྱང་བ་ན་འདྲ་བས་བསམ་གྱིས་མི་ཁྱབ་པ་དེ་རེད། དཀྱིལ་འཁོར་གཞན་ལ་བདེ་མཆོག་ལས་ཟེར་ན་ལས་དེ་དཀྱིལ་འཁོར་རྒྱས་ཆོག་དང་ཆོས་མཐུན་པ་རེད། ཡང་རྒྱས་པ་དཔའ་བོས་བྱིན་གྱིས་བརླབས་པ་ཟེར་མཁན་དེ་ལུས་དཀྱིལ་གྱི་ཞལ་ཤེས་དགོངས་དོན་ད་ཡེ་ཤེས་པ་ཞེས་དང་དེ་རེད། ད་དེ་གང་དེ་དཔའ་བོ་དཔའ་མོས་བྱིན་གྱིས་བརླབས་པ་ཟེར་ན་ད་དེས་ན་ལུས་དཀྱིལ་གྱི་ཞལ་ཤེས་དགོངས་དོན་ཡེ་ཤེས་པ་བཅུག་སྟེ་ཕོ་ཉ་སོང་ཟེར་ཚུལ་གོ་ཆ་བགོས་པའི་རྣམ་པ་རྣལ་འབྱོར་སོ་གི་ས་བཅད་གསུངས་ཀྱི། འདི་ཡི་ལུས་དཀྱིལ་རྣམ་གཞག་ཏུ་ཅུང་ཟད་བཤད་པ་ན། དགོངས་དོན་མདོར་བསྡུས་ཏེ་བསྟན་པའོ། དང་པོ་ནི་སྐབས་འདིར་ལུས་དཀྱིལ་བསྒོམ་པ་དང་ཡེ་ཤེས་པ་བཅུག་པ་རྐྱེན་གྱིས་བསྒོམ་པ་གཉིས་འབྱུང་བའི་ཕྱི་མ་ནི་ཚ་ལུགས་ལ་དྲིལ་བུ་ལུས་དཀྱིལ་གྱི་སྐབས་སུ་ཐུགས་ཤེས་བསྟན་པས་བྱིན་གྱིས་བརླབས། རྐྱེན་གྱིས་ལུས་དཀྱིལ་གསལ་འདེབས་པར་གསུངས་པ་རིགས་འདྲ་ཆེ་བ་ཡིན་ལ། ད་ལྟ་ཟེར་ན་ཡེ་ཤེས་པ་བཅུག་སྟེ་རྐྱེན་གྱིས་དེ་ནས་རྐྱེན་གྱིས་དེ་ནས་བསྒོམ་པ་གཉིས་ཡོད་རེད། འབྱུང་ཡང་ཕྱི་མ་ནི་ཚ་ལུགས་དྲིལ་བུ་ལུས་དཀྱིལ་གྱི་སྐབས་སུ་དེ་ནི་ཐུགས་ཤེས་བསྟན་པས་རྐྱེན་གྱིས་ལུས་དཀྱིལ་གསལ་འདེབས་པ་རིགས་པ་ཆེ་བ་ཡིན། ད་འདིར་བསྒོམ་པ་ནི་ལུས་དཀྱིལ་སྙན་བརྒྱུད་ཡིད་བཞིན་ནོར་བུ་ལས། འགྲོ་བ་དག་པའི་རྣལ་འབྱོར་ཡིན། ཉམས་སུ་བླང་བའི་མཚམས་སུ་བྱས་གསུངས་པས། ལུས་དཀྱིལ་དང་པོ་ཉིད་ནས་སྒོམ་ཡག་དེ་བླ་མ་ཐིམ་ནས་སྒོམ་ཡག་ཅིག་དང་ད་ལྟ་ནས་སྒོམ་ཡག་གཉིས་ཡོད་རེད། དེ་དྲིལ་བུ་ལུགས་ཀྱི་རེད། བླ་མ་ཐིམ་ནས་སྒོམ་ཡག་དེ། ད་ལྟ་ནས་འགྲོ་བ་དག་པའི་རྣལ་འབྱོར་རྗེས་སུ་ནི་ལུས་དཀྱིལ་སྒོམ་ཡག་དེ་རྣལ་འབྱོར་མ་གི་རེད། ངས་དེ་རེད། ད་ལྟ་ནས་ཀྱི་ཁ་ཐུག་སྒོམ་དགོས། ད་འགྲོ་བ་དག་པའི་རྣལ་འབྱོར་སྒོམ་ན་ལུས་དཀྱིལ་སྒོམ། ལུས་དཀྱིལ་ལྷ་ལ་ཡེ་ཤེས་པ་འཇུག་དགོས་པ་སོགས་ཀྱི་སྐབས་འདིར་བསྒོམ་པ་ལེགས། ད་དབང་གི་རྗེས་ཐོབ་མ་བྱས་ན་སྔོན་ལ་དེ་ནི་འགྲོ་བ་དག་པའི་རྣལ་འབྱོར་སྤ་རོ་ལས་དེ་ནི་ལུས་དཀྱིལ་བསྒོམ་ན་དེ་ཡག་གི་རེད། ལུས་དཀྱིལ་བསྒོམ་པའི་ལུས་དཀྱིལ་ལྷ་ལ་ཡེ་ཤེས་པ་དབང་གི་རྗེས་ཐོབ་བྱེད་དགོས་རེད་བ། ང་དེར། ལུས་དཀྱིལ་གང་ལ་དགོས་པའི་གཞི་ནི་ཟེར། ད་འོ་ན་ལུས་དཀྱིལ་སྒོམ་ས་ག་པར་རེད་ཟེར་ན་ག་རེ་ལ་སྒོམ་དགོས་རེད་ཟེར་ན། སྙན་བརྒྱུད་ཀྱི་ལེའུ་10པ་ལས་ཕག་མོ་མངོན་བྱང་དུ་ཕག་མོའི་ལུས་ལ་སྤྱི་བོ་ལ་སོགས་པ་གནས་24ར་དཔའ་མོ་24 བསྒོམ་པར་བཤད་ལ། ལུས་དཀྱིལ་དགོས་པའི་གནས་དེ་ག་རེ་ཟེར་ན། ང་རང་ཚོ་ལ་ལུས་དེ་ལ་ནང་གྲུ་ཆེན་འབུར་དུས། འབུར་དུས། དེ་ཁོ་ན་ཉིད་བཞུགས་པ་ལས། པུ་ར་ཛ་ལུས་ཀྱི་གནས་24་དང་། ད་འོ་ན་པུ་ལིང་ར་མོ་ལ་སོགས་པ། གནས་24་དེ་རང་གི་སྤྱི་བོ་ལ་སོགས་པ་གནས་24་དེ་རེད། དགོངས་ས་དེ་རེད། དེ་ནང་ལས་དེ་ནི་རྩ་རོ་རྐྱང་དང་དབུ་མ་གསུམ། བད་སྣོད་མ་སྙིང་། ཡི་གེ་32་བསྡོམས་པས་ལུས་དཀྱིལ་གསུངས་པ་ན། ཕག་མོ་ཙམ་གྱི་ལུས་དཀྱིལ་ལ་ལུས་དཀྱིལ་འགོད་པའི་ཁུངས་ཡིན་གྱི། རྡོ་རྗེ་ཕག་མོ་ལ་ལུས་དཀྱིལ་འགོད་པའི་ཁུངས་ཡིན། ཕག་མོ་གཞན་དང་ཐུན་མོང་བའི་ལུས་དཀྱིལ་དེ་ལྟར་འདིར་ཡང་དགོངས་རུང་མེད། འདི་ཉིད་ཀྱི་མན་ངག་ཟེར་ད། འདི་ཉིད་ཀྱི་མན་ངག་གཙོ་བོ་ག་པར་ཡོད་རེད་ཟེར་ན། རྡོ་རྗེ་རྣལ་འབྱོར་མ་ཉིད་ཀྱིས་ནཱ་རོ་པས་བཀྲལ་བའི་སྙིང་ནས་སྙིང་དུ་བརྒྱུད་པ། ལུགས། ལྷ་རྣམས་སྙིང་གའི་ནང་དུ་འགོད་པར་བཞེད་དོ། དངོས་གནས་བྱས་ན་བདེ་མཆོག་ལུས་དཀྱིལ་ལ་བྱས་རྩ་ཡི་སྤྱི་བོ་ནི། དེ་ནས་དབང་པོའི་སྒོ་ཇི་ལྟར་དགོངས་པ་ཡང་ར། དེ་རྡོ་རྗེ་དྲིལ་བུ་པའི་ལུགས་དེ་རེད། ཁུངས་དེ་རེད། ད་ང་རང་ཚོ་རྣལ་འབྱོར་མ་ལུས་དཀྱིལ་སྒོམ་ཡག་དེ་རྩ་ཡི་དཀྱིལ་ལ་སྒོམ་པ། སྙིང་ག་རང་ལ་སྒོམ་ཡག་དེ་དེ་ནཱ་རོ་པ་ལ་བས་གཅིག་ནས་གཅིག་ཏུ་བརྒྱུད་པའི་སྙིང་ནས་སྙིང་དུ་བརྒྱུད་པ་མན་ངག་ཟབ་མོ་ཡིན། ཟབ་ཤོས་དེ་ཡིན་ཟེར་བ་ད། རྩ་ཡི་དཀྱིལ་ལ་སྒོམ་དགོས། ང་རང་ཚོ་སྙིང་ག་དེ། བྱེད་དོ། འོན་ཀྱང་ས་བོན་དང་སྔགས་ཕྲེང་ལས་ལྷ་རྣམས་བསྐྱེད་པ་ཙམ་གྱིས་ལུས་དཀྱིལ་དུ་མི་བྱེད་དེ། ལུས་དཀྱིལ་ལུས་དཀྱིལ་ཟེར་ན། དེ་ནི་ས་བོན་ལ་ལུས་ལས་ལྷ་བསྐྱེད་པ་དང་། རེད་བ། ལྷ་བཀོད་པ་ཙམ་གྱིས་ལུས་དཀྱིལ་ཡོད་མ་རེད། དཔེར་ན་འཇིགས་བྱེད་ལ་མི་གཉིས་སུ་མ་རེད། འོ་ན་ལུས་དཀྱིལ་ཟེར་མཁན་དེ་ག་རེ་རེད་ཟེར་ན། འཇུག་གཞི་དེ་ལུས་དཀྱིལ་བྱེད་དགོས། ལུས་རྩ། རྩ་དེ། རྩ་དང་ཁམས་ག་རེ་ལ་སྐྱེ་དགོས་ན་དེ། སྐྱེ་ས་དེ་ཕར་ཆར་པ་བཞག་ཡག་དེ་རྩངས་པ་ལ་བཞག་པ་ནང་བཞིན། རྒྱུ་དེ་རྩངས་པ་དགོས་རེད་བ། དེ་ནང་བཞིན་ལུས་དཀྱིལ་སྐྱེ་ས་གི་གཞི་དེ་འཇུག་གཞི་དེ། ག་ཟེར་དགོས་རེད་འོ། ལུས་ཀྱི་ཆ་ཤས་ཤིག་དགོས་པ་རེད་ལུས། འོ་ཡ་དེ་རེད། འོ་དེ་ལས་ལྷ་བསྐྱེད་ནས་དེ་ནི་ལུས་དཀྱིལ་ཟེར་འདུག་གི་རེད་མ་གཏོགས་ལུས་ལས་ལྷ་བཀོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལུས་དཀྱིལ་ཟེར་དེ། འདི་ག་འདྲ་ཞིག་རེད་ཟེར་ན། སྙོམས་པར་འཇུག་པའི་ཡོན་ཏན་ཞེས་གསུངས་ཤིང་རྗེ་བདག་ཉིད་ཆེན་པོས་ཏེ། ཏི་ལ་ཀའི་ཐིག་ལེ་ནི་ལྟེ་བའི་དམར་ཆ་ལས་བསྐྱེད་པར་བྱ་སྟེ། དེ་ནི་ལྷན་སྐྱེས་ཀྱི་ཁྱད་པར་གྱི་བདེ་བའི་རྟེན་འབྲེལ་ཤིན་ཏུ་ཟབ་པ་ཡིན་པས་སོ། ཞེས་སམ། གཙོ་བོ་གང་ལས་བསྐྱེད་ཟིན་པ་ད་འདི་ཡིན་པ། ས་དེ་མར་ཁུ་ནི། མན་ངག་སྙིང་ནས་སྙིང་དུ་བརྒྱུད་པ། སྙིང་ནས་སྙིང་དུ་བརྒྱུད་པ། ཡོད་དོ། ཡང་ཀྱང་ས་བོན་དང་དེ་མེད་མི་བྱེད། གཞན་དག་ལྟར་ན་ལུས་ལ་ལྷ་གང་བཀོད་པ་ལུས་དཀྱིལ་འཇོག་པ་དང་ལུས་དཀྱིལ་བསྐྱེད་པ་བསྐྱེད་ཆོག་གཞན་ལས་ཟབ་པའི་རྒྱུ་མཚན་མི་རྙེད་པའི་ཕྱིར་རོ། དེས་ན་རང་གི་ལུས་ཀྱི་ཆ་ཤས་ཟེར་བ་དེ་འདུག་ལུས་ཀྱི་ཆ་ཤས་ཤིག་འཇུག་གཞི་བྱས་ནས། དེ་ལྷ་བསྐྱེད་དགོས་ཀྱི་ཡོད་རེད། འོ་ན་ལུས་ཀྱི་ཆ་ཤས་ཤིག་བསྐྱེད་ནས་དེ་ལྷ་བསྐྱེད་དགོས་ཀྱི་ཡོད་ན། གཙོ་བོ་དེ། རྣལ་འབྱོར་མ་གཙོ་བོ་དེ་ག་རེ་ལས་བསྐྱེད་དགོས་ཀྱི་རེད་ཟེར་ན། གཙོ་བོ་གང་ལས་བསྐྱེད་པ་ནི། དཔྱིད་ཐིག་ལས། ག་མ་ཁ་ཡི་གཟུགས། ཕག་མོ་ཏི་ལ་ཀ་ཞེས་བརྗོད། ག་མ་ཁ་ཡི་ཟེར་ནི་འདིར་ང་ཚོ་རིགས་བཞི་ལས་དེ་ནས་ག་ས། རྒྱ་མཚོ་ཆེན་པོ་ནང་ལ་དེ་རིའི་རྒྱལ་པོ་རི་རབ་ཡོད་རེད་བ། རིའི་རྒྱལ་པོ་རི་རབ་ཀྱི་མཐའ་ལས་དེ་ཤིང་ལྕགས་རི་ཡོད་རེད། ཤིང་ལྕགས་རི་ཁོ་ལས་དེ་ནས་ལྷོ་ཕྱོགས་ལས། ག་མ་ཁ་ཟེར་རི་ཞིག་ཡོད་རེད། རྟ་ཡི་མགོ་ནང་ཡིན། དེ་ནང་ནས་མེ་འབར་གི་ཡོད་རེད། མེ། ག་མ་ཁ་ཡི་མེ་ཟེར་གི་རེད། པདྨ་རང་གི་རྟ་གདོང་མེ་ཟེར་གི་རྟ་གདོང་མེ། ག་མ་ཁ་རྟ་གདོང་མེ་ཟེར་གི་རེད། ལྷོ་ཕྱོགས་རྟ་གདོང་ལྷོ་ཡི་རེད། དེ་གི་དེ་ནས་ཆུ་མེ་དེ་གི་ཆུ་ཡར་རྒྱ་མཚོ་གི་ཆུ་དུ་མར་བཀང་ནས་ཡར་ཕུལ་ནས་འཛམ་བུ་གླིང་ཆུ་གནོད་པ་བྱེད་ཀྱི་ཡོད་མ་རེད། འཛམ་བུ་གླིང་གི་རྩི་ཤིང་ནགས་ཚལ་དང་དེ་ཚོ་སྐྱེ་ཡག་གི་དྲོད་དེ་ཁོ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་གི་ཡོད་རེད། ག་མ་ཁ་ཡི་མེ། པདྨ་ར་ག་ལྷུན་པོ་རྟ་གདོང་མེ་ཟེར། ལྷུན་པོ་ཟེར་རེད། རྟ་གདོང་མེ་ཟེར། ག་མ་ཁ་ཡི། དེ་ཟེར་ག་མ་ཁ་ཡི། དེ་མེ་སྟོང་པ་དེ་ག་རེ་ཟེར་ནི། སྟོང་མོ་ཨ་ཐུང་དེར་ཟེར་བས། ཡོད་རེད་བ་ཨ་ཐུང་། ག་ས་རེད། སྟོང་མོ་མེ་ཟེར་གྱི་ཡོད་མ་ལས་ཐོབ་པའི་སྟོང་མེ་དེ། དེ་མེ་དང་ག་མ་ཁ་ཡི་མེ་དག་ཟེར། ག་མ་ཁ་ཡི་མེ་ཡིན་ད་གཟུགས། ཕག་མོ་ཏི་ལ་ཀ་ཕག་མོ་བ་ཟེར་གི་ཏི་ལ་ཀ་ཡ་ཟེར་གི་རེད་དེ་དེ་ཟེར་གི་རེད། ལས་ཀྱི་རླུང་གིས་བསྐྱོད་ནས་སུ། ལྟེ་བའི་དཀྱིལ་འཁོར་གནས་ནས་འབར་བ་དེར། ག་འདྲ་ཟེར་ཟེར་ག་མ་ཁ་ཡི་རླུང་ཕག་མོ་ཏི་ལ་ཀ་ཟེར་མཁན་དེ་ལས་ཀྱི་རླུང་གིས་བསྐྱོད་ནས་དེ་ནི་ལྟེ་བའི་གཏུམ་མོ་འབར་ནས་དེ་ནི་བྱང་སེམས་དཀར་པོ་འཛག་གི་རེད་ཟེར་བ། བྱེད་དང་། དེ་ཟེར་བ་རེད། བསྐྱོད་ནས་སུ་འབར། ས་བོན་རྣལ་འབྱོར་འཕྲད་པ་ལས། སྙོམས་པར་འཇུག་པའི་ཡང་དག་ཞུགས། ད་དངོས་གནས་དྲང་གནས་ཀྱི་དེ་ནི་གཏུམ་མོ་རྟོག་དབུ་མ་སྒོམ་དེ་དབུ་མ་བྱས། རླུང་དབུ་མ་ཞིབ་མོ་ཐེ་ཚོམ་ཞི་གནས་ཐེ་ཚོམ་བྱས་པ་ལ་བརྟེན་ནས། སྤྱི་བོའི་བྱང་སེམས་དེ་སྙོམས་པར་ཞུགས་ནས་དེ་ནི་བྱང་སེམས་དེ་ལྷན་སྐྱེས་ཀྱི་བདེ་བ་སྐྱེ་གི་ཡོད་རེད། དེ་སྐྱེས་པ་དེ་ནི། དེ་ལྟ་བུའི་གཞི་ལས་ཡོད་ར་འོང་ར། གཏུམ་མོ་ཨ་ཐུང་དེ་དང་སྙིང་ཁའི་ཐིག་ལེ་གཉིས་པོ་དེ་མི་ཤིགས་པའི་ཐིག་ལེ་གཉིས་པོ་དེ་ཡོད་ར་བ། བ་དེ་རེད། ཞེས་རྗེ་བདག་ཉིད་ཆེན་པོས་ཏི་ལ་ཀ་ནི་ལྟེ་བའི་དམར་ཆ་ལས་བསྐྱེད་པར་བྱ་སྟེ། ཏི་ལ་ཀ་ལྟེ་བའི་དམར་ཆ་བ་རེད། ཡང་རྡོ་རྗེ་ཕག་མོ་ལྟེ་བའི་དམར་ཆ་དེར་བསྐྱེད་ཤོག་རེད་བ། འོ་ཡ་དེ། གཏུམ་མོ་མེ། རང་གི་ལུས་ཀྱི་གཏུམ་མོ་མེ་ཅིག་ཡོད་རེད་བ། དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་བསྐྱེད། བསྐྱེད་དགོས་རེད་ཟེར་ནོ་ཡ། དེ་ནི་ལྷན་ཅིག་ཁྱད་པར་ཅན་སྐྱེ་བའི་རྟེན་འབྲེལ་ཤིན་ཏུ་ཟབ་པ་ཡིན་ཕྱིར་རོ་ཟེར་བ། འདི་དང་ལྷན་ཅིག་སྐྱེ་བའི་རྟེན་འབྲེལ་སྐྱེ་བ་ཤིན་ཏུ་ཟབ་པ་རེད། ཞེས་གསུངས་པ་ལྟར་ནང་གི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མར་བཏགས་པའི་དམར་ཆ་ཐིག་ལེ་དེ་ལས་སྐྱེས་པ་སྟེ། གཙོ་བོ་ག་རེ་ལས་སྐྱེ་དགོས་རེད་ཟེར་ན་ལྟེ་བའི་དམར་ཆ་ཐིག་ལེ་དེ་ལས་སྐྱེ་དགོས་རེད། ཡང་ན་ལྟེ་བའི་དམར་ཆ་ཐིག་ལེ་དེ་ལྟེ་བ་ལ་ཡོད་ར། སྙིང་ག་སྐྱེ་ས་སྙིང་ག་དབང་བང་ལ་སྐྱེ་དགོས་རེད་བ་ཟེར་ན། ཡོད་ས་དེ་ལ་ཡར་སྐྱེ་དུས་ན་ཡར་ཁྱེར་ཏེ་ངོས་ནས་སྐྱེ་དགོས། གནས་གང་དུ་ཞུགས་པ་ནི། ཡོ་གའི་སྐབས་སུ་ལྟེ་བར་སྐྱེས་ནས་སྙིང་གར་ཡབ་དང་མཁའ་བཞག་ཚུལ་གྱིས་ལྟེ་བ་ལས་སྐྱེས་ནས་འདི་ཡར་ཕེབས་ནས་སྙིང་ག་ལ་ཡབ་དང་མཁའ་བཞིན་མཛད་ཀྱི་ཡོད་རེད། འདིར་ཡབ་ཡུམ་རྒྱུ་ཡི་རྣམ་པ་མི་བཤད་ཀྱང་། ཡབ་ཡུམ་ཡོད་མ་རེད། ཡུམ་ཀྱང་མ། དཔྱིད་དང་ཐིག་ལེ་གཉིས་སྙོམས་པར་འཇུག་པའི་རྫོགས་རིམ་གྱི་འཕེན་བྱེད་དུ་བསྒྲུབས་པའི་སྙིང་གར་སྐྱེས་པ་ཡིན་ཏེ། ད་ཨ་ཐུང་དང་ཁོ་ནི་སྙིང་ག་ལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་སྙིང་ག་ལ་རང་སྐྱེས། དེ་ལྟེ་བ་དམར་ཆ་ཡར་ཡོང་ནས་སྙིང་ག་ལ་ཡར་ཡོང་དུས་དེ་ལས་དེ་སྙིང་ག་ལ་སྐྱེས་པ་ཡིན། འདི་སྒྲུབ་གཞི་གང་དུ་གནས་པར་བཞུགས་མི་དགོས་པས། སྒྲུབ་གཞི་སྐྱེ་དུས་སྒྲུབ་གཞི་གང་དུ་ཡོད་ས་དེ་ལ་སྐྱེ་དགོས་མ་རེད། དཔེར་ན་དེ་ག་རང་རང་འོང་ར་ཚོ་གཏུམ་མོ་ཅིག་གཏུམ་མོ་ལ་དམིགས་ནས་བགེགས་ཀྱི་སྐྱེ་དུས་གཏུམ་མོ་གང་པ་ཚང་ཡོད་ན་དེ་ལ་དམིགས་དགོས་རེད་ཟེར་ཡོད་ས་དེ། སྐྱེ་ངེས་དུས་གདན་དུ་སྐྱེ་དགོས། སོ་སོའི་གདན་དུ་སྐྱེ་དགོས་རེད། སྒྲུབ་གཞི་ཡོད་ས་ཁོ་ན་སྐྱེ་དགོས་དགོས་ཡོད་མ་རེད་ཟེར་བ་རེད། དེ་དང་དེ་ག་ནང་བཞིན། སྒྲུབ་གཞི་ལྟེ་བ་མ་ཐོན་ཡོད་རེད་དེ་སྐྱེ་དུས་སྙིང་ག་ལ་སྐྱེ་དགོས་རེད་ཟེར་བ་དེ་ཡིན་པ་རེད། སྒྲུབ་གཞི་ཡོད་ས་ཁོ་ན་སྐྱེ་དགོས་མ་རེད། དཔེར་ན་ང་རང་ཚོ། ད་ལྟ། གཏུམ་མོ་བི་ཀའི་ཁུང་པ་ཟུར་ལ་ཞིག་བཞག་དེ་རང་ནས་ཡི་གེ་འདི་ཡོད་རེད་བ། རང་གི་གདན་སྐྱེ་དུས་རང་གི་གདན་དུ་བཀོད་ལུས་ན་དེ་གཏུམ་མོ་ང་ལ་སྐྱེ་དགོས་རེད་བ། བ་དེ་ནང་བཞིན་རེད། དེ་གལ་ཆེན་ཡོད་མ་རེད་ཟེར་དེ། འདི་སྒྲུབ་གཞི་གང་དུ་གནས་པར་བཞུགས་མི་དགོས་པའང་། དབང་གིས་སྙིང་གར་སྐྱེ་ཆོག་པའི་རིགས་པས་འོག་མ་རྣམས་ལ་ཀྱང་གྲུབ་བོ་ཟེར་ཏེ། ནང་གི་རྣལ་འབྱོར་མ་བཞི་ཡོད་རེད་ད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལྟེ་བའི་དཔྱིད་ཐིག་ལས་སྐྱེས། དཔྱིད་དང་སྙིང་ག་མི་ཤིགས་པའི་ཐིག་ལེ་དང་གཏུམ་མོ་གཉིས་ལས་རྗེ་བཙུན་རྣལ་འབྱོར་མ་སྐྱེས་སོང་བ་བང་ཡིན་དེ་ལས། ཨོ། དཔྱིད་དང་ཐིག་ལེ་དང་ཐིག་ལེ་མི་ཤིགས་པའི་ཐིག་ལེ་དེའི་ནང་ལས། ཐིག་ལེ་དེའི་ཚོགས་པ་དེ་ནང་ལས་འབྱུང་བ་བཞི་ཡོད་རེད། དྲོད་པ་ཡོད་རེད། མེ་ཡོད་རེད། ཆུ་ཡོད་རེད། རླུང་ཡོད་རེད་བ། དེ་ཡོད་དང་འབྱུང་བ་བཞི་ཡི་དེ་ལས། ཡང་ཡིན་དང་འབྱུང་བ་བཞི་ཡི་སྙིང་ག་རྩ་འདབ་བཞི་ཡོད་རེད། སྙིང་ག་རྩ་འདབ་བཞི་པོ་དེ་འབྱུང་བ་བཞི་ཡི་རྩ་འདབ་བཞི་ཡིན་པས། འོ། དེ་ལས་དེ་ནས་སྙིང་ག་རྩ་འདབ་བཞི་དེ་ལས་དེ་ནས་སྙིང་པོ་རྣལ་འབྱོར་མ་བཞི་སྐྱེས་ཡོད་ཟེར་ཡ། རྩ་འདབ་བཞི་པོ་དེ་དེ་ཡི་ནང་ལས། འོ་དེ་ཡི། དེ་ཡི་དང་བང་ཡིག་དེ་བ་བཞི་ནས། བང་ཡིག་རེ་ཁ་ས། བང་དེ་ལ་དེ། ལ་ར་ལི། རི་ར་བཞི། ཡ་ར་ལ་ར་བཞི། ས་བོན་རེད། ཡ་དེ། ལ་དེ་ས་ཡི་ས་བོན། ཡ་དེ་རླུང་གི་ས་བོན། ར་དེ་མེ་ཡི་ས་བོན། ལ་དེ། ཆུ་ཡི་ས་བོན། འོ་དེ་ཡ་ར་ལ་བ། བ་དེ་ཆུ་ཡི་ས་བོན། འོ་དེ་རེད། འོ་དེ་ཡོངས་སུ་བྱ་བ་ལ་དེ་ནི། ཡ་དེ། སྙིང་ག་རྩ་འདབ་བཞི། དེ་ཡོངས་སུ་བྱ་བ་ལ་ཡི་གེ་ཡ་ལ་ར་བཞི་བཞི་རེད། དེ་ཡོངས་སུ་བྱ་བ་ལ་སྙིང་པོ་རྣལ་འབྱོར་མ་བཞི་རེད་སོང་ཙང་། དབུས་སུ་བང་ཡིག་གི་ཐིག་ལེ་ནི་དེ་རེད། རྣལ་འབྱོར་མ་བཞི། སྒྲུབ་གཞི་གང་ལས་སྐྱེས་པ་ནི། བདག་གི་བླ་མ་དམ་པའི་ཞལ་གྱི་མན་ངག་ལས། ནང་གི་དམར་ཆ་དེ་ལས་ས་ཆུ་མེ་རླུང་བདུད་བཞི་ཡོད་ཅེས་ཟེར་བ། ད་རེད་བ། ནང་གི་དམར་ཆ་དེ་ལས་གཏུམ་མོའི་མེ་དེ་ལས་ས་ཆུ་མེ་བཞི་ཡོད་རེད། དེ་ཡི་ཡི་གེ་བཞི་ས་བང་ལས་ཡ་ར་ལ་བ་བཞི་འདུས་པར་བཤད་པས། ཡི་གེ་བང་དེ་ལ་ཡ་ར་བཞི། བང་སོགས་བོད་ཡིག་གི་བང་ལ་ཟེར་བ་མ་རེད། རྒྱ་ཡིག་གི་བང་ལ་ཡིན་ན། ཡི་གེ་ཡ་ར་ལ་བ་བཞི་འདུས་པ་ལ་བང་རེད་གི་བ་ཡིན་པས། སོ་ཞུ་དགོས་འདི། དེ་རེད། འབྱུང་བཞི་བདུད་སོགས་སོ་སོ་ལ། ཡ་ར་ལ་བ། བང་སྤྱི་ལྡོག་གམ། ཨ་ཐུང་ནས་རྣལ་འབྱོར་མ་སྐྱེས་པ་ཡིན་གསུངས། འོ་དེ་དེ་ལས་སྐྱེས་པ་ཡིན། དཔྱིད་ཐིག་ལས་ཕྱོགས་ནི་རྣམ་པ་བཞི་ནས་པའི་འདབ་མ་རྣམས་ནི་རྣམ་པ་བཞི། འབྱུང་བ་ཆེན་པོ་རྩ་བཞི་སྟེ་ཟེར་བ་དེ། ང་རང་ཚོ་སྙིང་ག་རྩ་འདབ་བརྒྱད་ཡོད་རེད། བརྒྱད་དེ་ལས། ཡང་། ཕྱོགས་བཞི་ལ་གཟུགས་སྒྲ་དྲི་རོ། མ་རེད། མཚམས་བཞི་ལ་གཟུགས་སྒྲ་དྲི་རོ་འབབ་པའི་རྩ་བཞི། མཆེད་པའི་རྩ་བཞི་སོ། ཕྱོགས་དེ་ལ་འབྱུང་བ་བཞི་འབབ་པའི་རྩ་བཞི། རྩ་འདབ་བརྒྱད་ཡོད་རེད། ཨོ་ཡ། འབྱུང་བ་བཞི་གཟུགས་དྲི་རོ་བཞི་བརྒྱད་རེད། བབས་ས། དེ་ལས་དེ་ནས་འབྱུང་བ་བཞི་བབས་ས་དང་སྙིང་ག་རྣལ་འབྱོར་མ་བྱེད། སེམས་ཀྱི་རྡོ་རྗེ་གོ་འཕང་གནས། མཁའ་འགྲོ་དེ་བཞིན་ལག་མ་དང་ཟེར་བ་དེ་ལས་མཁའ་འགྲོ་མ་ལག་མ་དམ་ཅན་མ་དང་གཟུགས་ཅན་མའོ་ཟེར་བ་དེ་བྱེད་དགོས་རེད། དེ་གསུངས་པ་དང་མཐུན་པར་འབྱུང་བས་དེ་དག་གི་རླུང་འབབ་པའི་རྩ་བཞི་ལས། འབྱུང་བ་བཞི་རླུང་འབབ་པའི་རྩ་བཞི་ལས་འབྱུང་བའི་ས་བོན་བསྐྱེད་པ་ཡབ་ཀྱི་སྐབས་དང་ འཆམས་པར་བྱས་ཀྱང་རུང་ཡང་ངམ་སྙམ་སྟེ་བཤད་གཞི་ཙམ། དེ་ཡི་ཕྱི་རོལ་གྱི་རྣལ་འབྱོར་མ་32ནི། སྐྲ་ཚང་པ་ལི་ར་ལ་སོགས་པའི་དེ་གནས་24རྩ་དེ་སྐྲ་ཚང་པ་ལི་ར་སོགས་པ་ཇི་བཞིན་དེ་སྙིང་ག་རྩ་ལས་ཕར་དེ་ནས་ཕྱེ་དགོས་ར། དེ་རྩིས་ལས་མ་དགོངས་སྙིང་ག་རྩ་བྱེད་ས་དེར་དགོངས་པ་ཡིན་ཙང་དེ་གནད་དུ་བསྣུན་པ་རེད། དེ་ལ་ཕྱེད་ཀ་ལ་མང་པོ་ཅིག་བཏང་ནས་དེ་ཕྱེད་ཀ་ལ་ཁྲིད་དེ་ལས་དེ་ནས་བྱེད་ཀྱི་ཡིན་ན་ཀ་ལ་གང་ག་ལ་ཅན་བྱེད་ཀྱི་ར་བ་དེ་ནང་བཞིན་ད་ལྟ་འདི་འདྲ་ཡོད་རེད་ཡོད་རེད། དེ་དེ་དགོངས་པ་སྙིང་ག་བྱེད་ས་ཁོ་རང་ནས་སྙིང་ག་བ་ཡིན་ལ་དགོངས་པ་ཞིག་དགོངས་དགོས་རེད། དེ་ལ་དེ་ཡིན་པ་ལ། དབང་སོ་མའི་ནི་དེ་འདི་ཟིན་ནི་དང་། དེའི་ངོ་བོ་རབ་གཏུམ་མ་ནས་ཤིན་ཏུ་གཏི་མུག་པར་རེད་བ། རྣལ་འབྱོར་མ་ཟིན་ནི་དང་འདྲ་ཡང་། རྣམ་པར་རྡོ་རྗེ་རྣལ་འབྱོར་མ་དམར་མོ་ཤ་སྟག་ཏུ་བསྐྱེད་པ་ཡིན་གྱི་ཟེར། རེད་བ། ཕྱི་རོལ་ཇི་ལྟར་ཡོད་དེ། བསྐྱེད་ཚུལ་གཉིས་ཡོད་དོ་ད་ལྟ་དེ། གོང་དུ་བཾ་ཡིག་དང་དབང་སོ་མའི་སྔ་ཕྱི་གསལ་བཞིན་པའི་རྣམ་པ་ཡིད་ངོར་མ་འདུས་པར་ཡི་གེ་32ཀྱི་ཉམས་ལེན་དང་ལུས་ཀྱི་གནད་སོ་སོར་དེ་དང་དེ་ཡི་སྙིང་གར་འདུས་པའི་ལྷན་ཅིག་བྱེད་རྐྱེན་བྱེད་པ་ལ་སྐད་ཅིག་གཉིས་པར་རྡོ་རྗེ་རྣལ་འབྱོར་མ་ཚུལ་ལྡན་བྱེད་པར་བསམ། གསལ་འདེབས་པའམ། དང་པོ་ཡི་གེ་ས་འདི་སུ་དེ་འདི་པ་བཀོད། དེ་བཀོད་ལས་རང་གི་རྩ་ཚང་དུ་སོང་ནས་དེ་དང་དེ་དང་དེ་དེ་ལྷན་ཅིག་བྱེད་རྐྱེན་བྱེད་པ་ལ་བརྟེན་ནས་དེ་ནི་རྣལ་འབྱོར་མ་རེད་སོང་བསམ། ཡང་ན་ལུས་ཀྱི་རྩ་ཚང་དུ་གནས་ལ་སོགས་པ་དེ་ཚོ་བཀོད། དེ་ཡོངས་སུ་བྱ་བ་ལ་དེ་ནི་ཡི་གེ་ས་འདི་སུ་ནི་རེད། དེ་ལས་རྣལ་འབྱོར་མ་སྐྱེས་པ་ནི་བ་དེ་ཁྱད་ཡོད་མ་རེད། བ་དེ་ག་རེ་བྱེད་འདི་ཁྱད་མི་འདུག་བ་དེ་ལུས་ཀྱི་ཟེར་མཁན་དེ། ས་འདི་སུ་བྱ་བ་བསམ། ཡང་ན་རང་གི་ལུས་ལ་མངལ་དུ་ཐོག་མར་རྩ་ཆགས་པའི་ཚེ་ཐོག་མར་སྙིང་ག་ནས་སྐུ་གསུང་ཐུགས་ཀྱི་རྩ་གསུམ་དང་། དང་པོ་ང་རང་ཚོ་སྙིང་ག་ཐོག་མར་རྩ་ཆགས་མ་ཡིན་མངལ་དུ་ཐོག་མར་དེ་རྩ་དབུ་མ་ཆགས། དེ་ནས་རོ་རྐྱང་གཉིས་ཆགས། དེ་ལས་དེ་ཚེ་སྐུ་གསུང་ཐུགས་ཀྱི་རྩ་གསུམ་ཆགས་པ་རེད། ག་རེ་ཟེར་ན་དབུ་མ་རོ་མ་རྐྱང་མ། དབུ་མ་དེ་ཐུགས་ཀྱི་རྩ། རྐྱང་མ་དེ་ག་ས་སྐེ་ཡི་རྩ། རོ་མ་གསུང་གི་རྩ་རེད། དེ་ནས་སྙིང་ག་དེ་ལས་སྙིང་ག་རྩ་བརྒྱད་བྱས། དེ་ལས་གྱེས་པའི་གནས་24རྩ་ཡོང་། བྱེད་ས་བཞི་རྩ་འདབ་སྙིང་ག་རྩ་འདབ་བརྒྱད་ལས་དེ་གནས་24རྩ་ཕར་ཕྱེ་བ་རེད་བ། ད་སྙིང་ག་དགོངས་པ་ཡིན་ཙང་དེ་ཐམས་ཅད་དགོངས་པ་དེ་ཚར་བ་ཡིན་པས། རྩ་བའམ། ས་བོན་ནི་ནུས་པ་ཐམས་ཅད་གང་དང་གནས་པ་ནི་སྙིང་གའི་ཁམས་ཡིན་ར། རྩ་འདབ་རྩ་72000ཡོད་རེད་ལུས་ལས། ལུས་ལས། ཉོ་ཡ། དེ་ཐམས་ཅད་གནས་ས་གི་ནི་སྙིང་གའི་རྩ་ལས་ཕར་ཕྱེ། རྩ་བ་ཤིང་ཡལ་ག་རྩ་བ་གཅིག་བཙུགས་ས་དེ་སྙིང་ག་དེ་སྙིང་ག་རྩ། སྙིང་ག་དགོངས་པ་ཡིན་ཙང་ལུས་དཀྱིལ་དུ་ཟེར་བ་རེད། རྩ་ཡི་རྩེ་མོ་ལས་དགོངས་པ་ལས་ཀྱང་སྙིང་ག་དགོངས་པ་དེ་ཟེར་ཆོག་གི་རེད། ཕག་མོ་ཏི་ལ་ཀ་ཟེར་ཡ་དེ་དཔྱིད་ཀྱི་རྨ་བྱ་དེ་ཟེར་གི་ཡོད་རེད། གཙང་མའི་མིང་ལ་ཟེར་གི་རེད། ཕག་མོ་ཏི་ལ་ཀ་ཟེར་གི་ནི་རྨ་བྱ་མ་ཡ། དཔྱིད་ཀྱི་རྨ་བྱ་ལུས་ལས། ཐར་དུ་བབས་པའི་འབད་བ་ན་ས་བོན་མི་ཤིགས་པའི་ཐིག་ལེ་དམར་པོ་རེད་བ། དམར་པོ་མི་ཤིགས་པའི་ཐིག་ལེ་དམར་པོ་ཡོད་རེད་བ། དེ་ཐིག་ལེ་དམར་པོ་རེད། མ་ཡིན་པས་སྒྲོམ་གཞི་དེ་ལས་བསྐྱེད་པར་བྱ་སྟེ། དེ་ལ་སྙིང་གའི་རྣལ་འབྱོར་མ་སོགས་གཙོ་བོ་རྣལ་འབྱོར་མ་བསྐྱེད་ས་བྱ་སྟེ། སྔ་ཕྱི་སྔ་མ་མི་དམིགས་པའི་ངང་ནས་ཐིག་ལེ་དང་རྩ་གསལ་ཐུབ། དེ་ནས་དེ་བྱ་བ་ལས་ཨ་ཐུང་ཨ་ཐུང་ཡ་ར་ལ་ལ་འོ་དེ་རེད། གཞི་དབང་སོ་མའི་ཡི་གེ་དང་བཅས་པ་དེ་ལས་ལྷ་བསྐྱེད་པའོ། དང་པོ། སྔ་ནས་སྙིང་ག་སྔ་ཕྱི་དེ་ཚོ་མི་དམིགས་པའི་སང་དེ་སྙིང་ག་རྩ་འདོད་དེ་ཚོ་ཡོད་དེ་དེའི་ངོ་བོ་ལས་དེ་ཡི་གེ་ཨ་ཐུང་ལ་དེ་ཚོ་དེ་ཡོངས་བཅས་པ་ལས་ལྷ་བསྐྱེད་པ་སྟེ། དེ་དག་ནི་བླ་མ་དམ་པའི་ཞལ་བཞེས་ཚང་མ་ཡི་གེར་འགོད་པ་ཡིན་ནོ། ད་བླ་མ་དམ་པའི་ཞལ་བཞེས་ཚང་མ་ཡི་གེར་བཀོད་ཡོད། རྩ་ཁམས་ལྷར་བསྐྱེད་པ་ཡང་བརྒྱུད་པའི་བླ་མ་གོང་མའི་དགོངས་པ་ཡིན་ཏེ། དེ་བ་བླ་མ་གོང་མ་དག་གི་དགོངས་པ་རེད། རྗེ་བཙུན་རྩེ་མོ། རྗེ་བཙུན་བསོད་ནམས་རྩེ་མོས་ཟེར་བ། ལུས་ཀྱི་རྩ་དང་ཁམས་བར་མ་རྣམས་ལྷ་ཡི་ངོ་བོ་ཡིན་ཏེ། དེ་དག་གནས་སམ་མཁའ་འགྲོ་མ། རྩ་ཚུལ་འཛིན་པའི་ཡང་དག་གནས། ཞེས་རྩ་ནང་རྩ་ཁམས་རྣམས་ལྷ་ཡི་ངོ་བོ་བསྒོམས་པའི་སྒྲོམ་གཞི་མ་བཅོས་པ་ལས་བསྐྱེད་ཚུལ་གསུངས་པ་དང་། ཁྱད་པར་དུ་གསལ་བ་ནི་ཚར་པ་ཆེན་པོས་དེ་ཡི་ལུས་བསྐྱེད་ཡིད་བཞིན་ནོར་བུ་ལས། འདི་ཟབ་གནད་རྡོ་རྗེའི་ལུས་ལ་ཡུལ་ཆེན་པོ་མཚོ་ལྡན་བྱ་ཡུལ་གནས་ཡུལ་ཕྱི་ཡུལ་ནི་དེ་ཡི་རྩ་ཁམས་ཡི་གེར་ཚང་བར་གནས། དེ་དག་གི་ནུས་པས་སྙིང་ཡུལ་ན་གནས་པའམ། རྩ་ཁམས་ལ་ཚང་ཡས་རྣལ་འབྱོར་མའི་སྙིང་པོ་དབང་སོ་མ་ལ་ཡི་གེ་32བཾ་ཡིག་གི་ཨ་ཐུང་སོགས་འབྱུང་བཞི་ཡན་ལག་བཞི་དང་བཅས་པ་འབྱུང་ཡས། དེ་རྣམས་ལྷར་བསྐྱེད་པའི་ལུས་བསྐྱེད་ནི་རྗེ་བཙུན་ས་སྐྱ་པ་ཡི་སྣོད་བཅུད་འབའ་ཞིག་ཏུ་གྱུར་པ་བརྒྱུད་པ་དང་ཟམ་མ་ཆད་པར་འབྱུང་བ་ཡིན་ཚང་མ་ཡིན་ནོ་ཞེས་གསལ་བར་གསུངས་པ་དགོངས་པ་འདི། འདི་ལྟར་མ་བྱས་ན། རྩ་ཁམས་37དང་ཡི་གེ་37གྲངས་ཐེམས་པ་ཙམ་གྱིས་རྩ་ཁམས་དེ་དག་ལྷར་བསྐྱེད་པ་མི་འབྱུང་ཞིང་། བྱིན་གྱིས་བརླབ་པར་མི་ནུས་པས་ཟེར་བ་དེ་རེད། འོ། དེ་འདྲའི་སོ་རྩ་ཁམས་སུ་ལྷ་བསྐྱེད་པ་དང་མ་ཡིན་པར་དེ་ག་ད་ཁམས་ལ་ངོ་བོ་ཡིས་བྱེད་དགོས་རེད་མ་གཏོགས། དེ་དག་ནི་གོང་གི་བསྐྱེད་ཚུལ་གཉིས་གང་བྱས་ཀྱང་ངག་འདོན་བཏབ་པའམ། དམིགས་རིམ་ཡིད་ལ་འཆར་བསྒྲིགས་པ་ནི་རང་གི་སྙིང་གར་ནང་གི་དམར་ཆ་ཏི་ལ་ཀ་ཡོངས་སུ་གྱུར་པ་ལས་ཨ་ཐུང་། ཡ་ར་ལ་ཝ་ཨ་ཐུང་བཅས། ཨ་ཐུང་ཡོངས་བཅས་ཡ་ར་ལ་ཝ་བཞི་དང་བཅས་པ། སྙན་ནས་བཞི་དང་། དབང་པོའི་སྒོ་བརྒྱད་ཀྱི་རྩ་དང་ཁམས་ངོ་བོ་དབྱེར་མེད་དུ་གནས་པ་ཡོངས་སུ་གྱུར་པ་ལས། ཨོཾ་སོགས་མེད། ཨོཾ་སོགས་མེད་ཡི་གེ་ཚོགས་གཉིས་སུ་གྱུར། དེ་རྣམས་ཡོངས་སུ་གྱུར་པ་ལས་དབུས་སུ་ཨ་ཐུང་ལས་རྡོ་རྗེ་རྣལ་འབྱོར་མ་དམར་མོ། དེ་ལས་རྡོ་རྗེ་རྣལ་འབྱོར་མ་དམར་མོ། དེའི་གཡས་སུ་ཡ་ལས་རྣལ་འབྱོར་མ་ལྗང་ཁུ། རྒྱབ་ཏུ་ར་ལས་རྣལ་འབྱོར་མ་དམར་པོ། གཡས་སུ་ལ་ལས་རྣལ་འབྱོར་མ་སེར་མོ་ཚར་བ། མདུན་དུ་ཝ་ལས་རྣལ་འབྱོར་མ་དཀར་མོ། འོ་ཡ། དེ་མཐའ་སྐོར་གྱི་ཡི་གེ་ཚོགས་གཉིས་ཡོངས་སུ་གྱུར་པ་ལས། རྣལ་འབྱོར་མ་དམར་མོ་ཚོགས་གཉིས་ཏེ་ཐམས་ཅད་ཀྱང་ཞལ་གཅིག་མ་ཕྱག་གཉིས་སྤྱན་གསུམ་ན་སྤྱན་གསུམ་དང་པོ་དེ་རྣལ་འབྱོར་མ་ནང་བཞིན་བྱས། མཐིང་ག་ག་ས་རྣལ་འབྱོར་མ་བཞི་སྟེ། ག་ས་མ་དེ་ལྗང་ལྗང་རང་རང་གི་ཁ་དོག་གི་རྣམ་པ་ཅན། གཞན་ཐམས་ཅད་རྣལ་འབྱོར་མ་དབུ་མ་ག་ས་རྣལ་འབྱོར་མ་སྐུ་མདོག་དམར་མོ་ཞིག་ཅིག་སྒོམ་དགོས་ཡོད་ཟེར། མ་ཡ། དེ་ད་ཐོག་གི་རྣལ་འབྱོར་མ་ཚོགས་གཉིས་ཡོངས་སུ་གྱུར་པ་ལས། དེ་རྣལ་འབྱོར་མ་ཚོགས་གཉིས་ཞག་ནི་ལོག་ཤོག་ཁ་ནས་བྱས་པ། ཡེ་ཤེས་ཀྱི་མེ་འབར་བའི་དབུས་ན་བཞུགས་པའོ་ཟེར་དེར་ཞེས་པའི་བར་མངོན་རྟོགས་ལྟར་བསྒོམས་ཏེ། ཡ་ར་ལ་ཝ་བཞིའི་སྐུ་མདོག་དང་འགོད་ཚུལ་ཁྲིད་ཡིག་དངོས་སུ། དངོས་གྲུབ་ཉམས་འཇོག་གི་ཕོ་ཉར་འདི་དང་མི་མཐུན་པ་བྱུང་ཡང་། བདག་གི་བླ་མ་དམ་པ་འདི་ཡང་ད་དེ་ཁྲིད་མི་འདུག་དེ་འདུག་དེ་ཡི་སྟེང་དུ་དེ་ལོགས་ཐམས་ཅད་རྡོ་རྗེ་ར་བ། དེ་ཡི་སྟེང་དུ་རྡོ་རྗེ་གུར་སོགས། གུར་སོགས་གུར་གྱི་སྟོད་ལྟ་བུ། སྟེང་དུ་རྡོ་རྗེ་རྫོགས་པའི་ཏོག་གིས་མཚན་པ། རྡོ་རྗེ་ར་བ་རེད། འདི་ཚེ་ནང་ཡིན་དགོས། གུར་དང་བླ་རེའི་བར་དུ་རྡོ་རྗེ་བླ་རེ་སྟེ། དེ་རྣམས་ཁ་དོག་སྔོན་པོ། རྡོ་རྗེ་ཆེ་བའི་ཁོང་གསེང་ཐམས་ཅད་ཀྱི་རྡོ་རྗེ་ཕྲེང་བ་བཀག་སྟེ། འདི་རྣམས་རླུང་སིལ་བུར་བཏང་ཡང་མི་ཐར་བར་བལྟས་ནས། རྡོ་རྗེ་དབྱིངས་ནའང་གསལ་ཞིང་རིག་ནོ་མེ་ལོང་ལྟ་བུར་འཇམ་པ། བསྐལ་པ་འཇིག་རྟེན་གྱི་འཇམ་ཡང་ཀྱང་ཤེས་པར་མི་ནུས་པ་ཤིན་ཏུ་སྲ་ཞིང་འཐས་པ། བྱང་ཤར་དབང་ལྡན་ནས་བརྩམས་ཏེ། ནས་དཀར་རོ། བྱང་ཤར་དབང་ལྡན། དབང་ལྡན་ཟེར་བ་བྱང་ཤར་ཨ་དང་དབང་ལྡན་ཨ་དང་གཅིག་པ་རེད་ད། བྱང་ཤར་དབང་ལྡན་ནས་བརྩམས་ཏེ་དཀར། སེར། དམར། ལྗང་། སྔོ་བ། འོད་ཟེར་རྣམ་པ་ལྔ་མེ་དཔུང་གཡས་སྐོར་དུ་འཁྱིལ་ཞིང་འབར་བ། མེ་ལྕེ་དཔག་ཚད་དུ་མའི་བར་དུ་འཁྲུགས་ཤིང་དེ་དག་གི་གསེབ་ནས་རྡོ་རྗེ་རྩེ་ལྔ་པའི་མགོ་བོ་ཅན་གྱི་རྡོ་རྗེ་མེ་འབར་བ་སྟེ། འོད་དང་འོག་དང་ཤར་ལྷོ་ལ་སོགས་པ་ཕྱོགས་མཚམས་ཐམས་ཅད་དུ་ཁྱབ་པར་འཕྲོ་བ། དེ་སྲུང་འཁོར་རེད། ཐད་དུ་བསྐོར་བ་འཕྲོ་བ་དེ་ནི་གདོན་བགེགས་གདུག་པ་ཅན་ཐམས་ཅད་ཀྱིས་ལྟ་བར་ཡང་མི་འདོད་ཅིང་། དཀར་ཕྱོགས་པ་རྣམས་ལ་འཇའ་འོད་དང་མེ་ཏོག་མ་སྣང་བ། སྲུང་འཁོར་དེ་ཡི་ནང་གི་དེ་ནི་ཆར་དུ་སྟོང་ཕྲག་རེད་བ། དུར་ཁྲོད་ཆེན་མོ་ཆར་དུ་སྟོང་ཕྲག་དུར་ཁྲོད་སྟོང་ཕྲག་དང་། བྱང་དུ་རེད་བ། སྟོང་ཕྲག་ལ་སོགས་པ་དུར་ཁྲོད་བརྒྱད་དང་། ཤར་དུ་སྟོང་ཕྲག་བྱང་དུ་ཐོད་ཕྲེང་འཁྲིགས་པ། ནང་དུ་རྡོ་རྗེ་འབར་བ། ལྷོར་ཀེང་རུས་ཅན། བྱང་ཤར་དུ་དར་དུ་བཀོད་པ། ཤར་ལྷོར་དེ་ནི་བཀྲ་ཤིས་ཚལ། ལྷོ་ནང་དུ་མེ་འབར་དྲག་པོ། ནུབ་བྱང་དུ་ཀི་ལི་སྒྲ་སྒྲོག་པ་སྟེ་དུར་ཁྲོད་བརྒྱད་དོ། དེ་ལ་དུར་ཁྲོད་ཀྱི་སྐད་དོད། ཤ་མོ་ཤ་ན་ཟེར། ཤ་མོ་ཤ་ན་ཟེར། དུར་ཁྲོད་སྐད་དོད་ལ་ཤ་མོ་ཤ་ན་ཟེར། ཞེས་པ་ལ་ཡི་གེ་རིགས་འདི་མཐུན་གྱི་བཤད་པ་བྱས་ན། རོ་བྱ་བ་བྱེད་པའི་གནས་ཞེས་འབྱུང་བ་ལྟར། རོ་བ་དེ་རྟག་ཏུ་ཁྲོད་ཟེར་གྱི་ག་རེ་ཟེར་ན་ཤ་མོ་ཤ་ན། དེ་ཤ་མོ་ཤ་ན་ག་ཚོད་རོ་གནས་རོ་གི་བྱ་བ་བྱེད་པའི་གནས་ཟེར་གྱི་ཡོད་རེད། དུར་ཁྲོད་ཟེར་ཡ་དེ། དེ་གི་རོ་གི་བྱ་བ་བྱེད་ཡ་དེ་ན་རོ་སྤྱོད་ལམ་རྣམ་པ་བཞི། བཞི་ཆུ་ཟེར་རོ། རོ་དེ་མགོ་སྨད་ཀྱི་འགྲོ་བ། འགག་དེ་རྩ་ཤིང་ལ་བརྐྱངས་པ་འགྲིལ་བ། ཡང་འགག་དེ་རྩ་ཤིང་ལ་བརྐྱངས་པ་དེ་ཡར་ལངས་ཡོད་ཟེར་བ། མགོ་སྨད་པ་དེ་འགྲོ་བ། ས་ལ་འགྲིལ་བ་ཉལ་བ། རྩ་ཤིང་ལ་བརྐྱངས་པ་འདུག་པའི་བྱ་བ་བྱེད་པ་སོགས། གཞན་ཡང་དུར་ཁྲོད་དེ་རྣམས། ཤིང་རིགས་ཀ་ལ་སོགས་པའི་ཤིང་བྱེད་རེད་བ། ཤིང་བྱེད་དེ་ཡི་ཤིང་བྱེད་ཤིང་བྱེད་དེ་ཤིང་དེ་རྩ་དབུ་མ་ཚན་ཡོད། ཤིང་གི་རྩ་བར་གནས་པའི་རྒྱ་ཤིང་ལ་སོགས་པའི་ཕྱོགས་སྐྱོང་བརྒྱད། རྩེ་མོ་གླང་པོ་ཆེ་ཤིང་དེ་ཡི་རྩེ་མོ་གླང་པོ་ཆེའི་གདོང་ཅན་ལ་སོགས་པ་ཞལ་སྐྱོང་བརྒྱད། ཐུགས་རྗེ་དེ་ཡི་ཞལ་དེ་ཡི་དེ་ལ་གཡས་ཐུགས་རྗེའི་ཆ་བརྒྱད། ཆ་དེ་ལ་གནས་པའི་ནར་བྱ་ལ་སོགས་པའི་ཀླུ་བརྒྱད། དེ་དག་གི་སྟེང་གི་ཀླུ་གནས་ས་ཆ་ཡོད་དེ་སྟེང་གི་ནམ་མཁའ་ལ་གྲུབ་པའི་སྤྲིན་བརྒྱད། འོ་ཡ། འོ་དེ་ནི་རི་དེ་ག་རེ་ཟེར་ན་རི་བརྒྱད་དེ་རི་གངས་ཆེན་ཤར་དུ་རི་གངས་ཆེན། གངས་ཆེན་དཀར་པོ་ལ་སོགས་པ་རི་བརྒྱད། རི་ཡི་རྩེ་མོ་དེ་ལ་མཆོད་རྟེན་དཀར་པོ་བརྒྱད། ཡེ་ཤེས་ཀྱི་མེ་བརྒྱད་རིགས་བསྐལ་པ་ལས་བྱེད་ཡོད། མཚན་ལྡན་ལ་ཐུན་མོང་བའི་དབང་དུ་བྱས་ན་དུར་ཁྲོད་ཀྱི་ངེས་འབྱུང་མཚོན་གྱི་ཡོད་རེད། རྡོ་ར་དེ་གི་བྱང་ཆུབ་སེམས་མཚོན་གྱི་རེད། མི་རིགས་ཡང་དག་པའི་ལྟ་བ་མཚོན་གྱི་རེད་རོ། དུར་ཁྲོད་རྡོ་ར་མི་རིགས་གསུམ་ཡིན་འདུག་བ། དུར་ཁྲོད་ཀྱི་ངེས་འབྱུང་། རྡོ་ར་གི་བྱང་ཆུབ་ཀྱི་སེམས། ག་ཚོད་རེད། མི་རིགས་ཀྱི་ཡང་དག་པའི་ལྟ་བ་གསུམ་ལམ་གཙོ་གསུམ་མཚོན། ཐུན་མོང་དབང་དུ་བྱས། འདི་ཡི་ཐུན་མོང་བསྡུ་བ་པོ་ལ་ཐུན་མོང་བའི་ལམ་རྒྱུད་སྦྱང་བ་དགོས་པ་མཚོན་འདུག་ཟེར། པདྨའི་ལྟེ་བ་ཟླུམ་པོ་ཡབ་ཀྱི་རྡོ་རྗེ་མཚོན། པདྨའི་ལྟེ་བ་ཟླུམ་པོ་འདུག་པས། ཆོས་འབྱུང་ཕྱི་མའི་ཤཱཀྱ་པདྨོ། ཡུམ་གྱི་པདྨོ། ཆོས་འབྱུང་ནང་མའི་དེ་ཉིད་མཉམ་པར་སྦྱར་ཡོད། ཞི་བའི་རྣམ་ཐར་སྒོ་གསུམ་གྱི་སྟོང་ཉིད་རྟོགས་པ་མཚོན། གང་ཡང་ཆོས་འབྱུང་ནང་མ་དེ། ཡང་བདེ་སྟོང་ལྷན་ཅིག་སྦྱར་བ་ལ་བརྟེན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་སྟོང་པ་ཉིད་རྣམ་ཐར་སྒོ་གསུམ་མཚོན། རྟོགས་པ་མཚོན་པ་ཉིད་མཚོན་ཏེ། དེ་ལྟ་བུའི་ཆོས་འབྱུང་ཟླུམ་པོ་དང་བཅས་པའི་དབུས་སུ་བསྟན་པའི་དཀྱིལ་འཁོར་བསྒོམ་པ་ལམ་དང་འབྲས་བུའི་ཡོན་ཏན་ཐམས་ཅད་བདེ་སྟོང་གི་རྣམ་རོལ་ཡིན་པ་ད། ག་རེ་ཟེར་དེ་ནི་ཆོས་འབྱུང་དབུས་སུ་བསྒོམ་དགོས་ཡ་དེ་ག་རེ། གཞལ་ཡས་ཁང་དེ་ཚོ་གང་ག་ཆོས་འབྱུང་སྟེང་དུ་བསྒོམ་དགོས་ཡ་ག་རེ་ཟེར་ན། གཞལ་ཡས་ཁང་དང་དུར་ཁྲོད་དང་བཅས་པ་ཐམས་ཅད་ག་ཚོད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་དེ་ཡི་རྣམ་པ་དུ་བྱ་བ་དེ་བསྒོམ་དགོས་ཡ་དོན་དག་དེ་ཡིན། ཆོས་འབྱུང་གི་རྩེ་མོ་ཕྲ་བ་མཐར་དུ་གྱུར་པ་ནི་ལས་དང་པོ་བ་སྐབས་སུ་བདེ་སྟོང་གི་རྟོགས་པ་ཕྲ་མོ་ལས་སྐྱེ་དགོས། རིམ་པས་ཚེགས་ཉུང་ངུ་ལས་སྐྱེ་དགོས། ལྡིང་སྐོར་ཆེ་བ་ནི་དཔེ་ཡང་གོང་ནས་གོང་དུ་འཕེལ་ཡོང་དུས་དེ་ནས་སྟོད་བདེ་སྟོང་ཇེ་རྒྱས་སུ་འགྲོ་བ། གྲྭ་བཞིར་དགའ་འཁྱིལ་ཐབས་བདེ་བ། གྲྭ་བཞི་དགའ་འཁྱིལ་ཐབས་བདེ་བ་ཆེན་པོ་ཆགས་པ་རེད། འདོད་རྒྱལ་ནི་ཆོས་འབྱུང་གི་སར་སྟོང་པ་ཡོད་རེད། སྟོང་པ་ཉིད་པོ་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ནས་མཚོན་པ་རེད། འདོད་རྒྱལ་ནི་སྟོང་པ་ཡོད་རེད་དེ། དེ་ཡང་ཆོས་འབྱུང་གཉིས་ལ་ངོས་12ཡོད་རེད། ཆོས་འབྱུང་གཉིས་དེ་ལ་ངོས་རྣམ་པ་དེ་དེར་དྲུག་ཡོད་ཡིན་ད། དེ་རེ་ལ་ངོས་གཉིས་རེ་གཉིས་རེ་ཡོད། ངོས་དྲུག་12ཡོད་པ། ཕྱི་ལ་སྦྱར་ན་ཉིན་མོ་ལ་ཁྱིམ་12། ནང་ལ་སྦྱར་ན་བུད་མེད་ལོ་12ལ་ཁམས་བབས་པ། བུད་མེད་ལོ་12ལ་དེ་ནི་ཁམས་བབས། གཞན་ལ་སྦྱར་ན། གཞན་ལ་སྦྱར་ན་དགའ་བ་བཞི། དགའ་བ་བཞི་ལས་སོ་སོར་དེ་ནི་ཆོས་འབྱུང་ཆེན་པོ་བསྡོམས་པས་12ཡོད་རེད། དགའ་བ་བཞི་ལས་དགའ་བ་ཆེན་པོ་ཆུང་ངུ་ནས་སོང་སོང་བྱས་ནས་བཞི་སོང་12རེད། དེ་མཚོན་གྱི་རེད། གྲྭ་བཞིར་དགའ་འཁྱིལ་བཞི་ལ་ཆེ་ཆུང་16ཡོད། བཞི་བཞི་དགའ་འཁྱིལ་རེ་ལ་རི་མོ་རེ་བཞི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 ་16ཡོད་རེད་བ། དེ་གི་ཡོད་པས་ཕྱི་ལ་ཟླ་བའི་དཀར་ཆ་ཕུལ་ཡོད། ཆ་ཆུང་ངུ་དང་གང་ཡོད་ཆ་གཅིག་གི་ཟླ་བའི་ཆ་16མཚོན། ནང་ལ་སྐྱེས་པ་ལོ་18། ལོ་16མཚོན་པ་ལ་ཁམས་བབས་པ་མཚོན། གཞན་ལ་གཞན་སུ་ལམ་རེད། ལམ་ལ་སྦྱར་ན་དགའ་བའི་དགའ་བ་ལ་སོགས་པ་16ཡོད་པ་མཚོན། ཆོས་འབྱུང་གི་ནང་དུ་ཕྱོགས་བཞིའི་པདྨའི་ནུབ་མོ་དམར་མཚོན། མེ་ནུབ་མོ་ནི་ཤར་མཚོན་དང་དབང་ལྡན་ནང་ལྟེ་བ་ལྗང་བ་ལ་གེ་སར་སེར་པོ་བྱས་པའི་སྣ་ཚོགས་པདྨའི་དེ་ཉིད་འདམ་ལས་སྐྱེས་ཀྱང་འདམ་གྱིས་བཅད་མི་དགོས་པ་མཚོན། རྣལ་འབྱོར་མ་ཁ་བ་ཅན་གྱིས་མ་གོས་པ་མཚོན། པདྨའི་ལྟེ་བར་ཉི་མའི་དཀྱིལ་འཁོར་ལྟེ་བ་མཉམ་པའི་ཉི་མའི་འོད་ཀྱིས་ལོ་ཏོག་སྨིན་པ་ལྟར་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། བདེ་སྟོང་གཉིས་སུ་མེད་བྱང་ཆུབ་ཀྱི་སེམས་ཀྱིས་ཐུགས་རྒྱུད་སྨིན་པ་མཚོན། བདེ་སྟོང་གཉིས་སུ་མེད་པའི་བྱང་ཆུབ་སེམས་དོན་དམ་བྱང་ཆུབ་སེམས་དཔའ་གོ་དགོས་རེད། ཨོ་དོན་དམ་བྱང་ཆུབ་སེམས་དཔའ་གོ་ཟེར་ན་འགྲིག་གི་འདུག་བ། དེར་ཞབས་གཡས་བསྐུམ་པའི་མཐའ་ལས་དེ་ནི་རང་ཐུབ་ལྔ་ཡི་བར་དུ། རང་གི་ཐུབ་ལྔ་ཡི་བར་དུ་ཞབས་གཡས་དང་གཡོན་བསྐུམ་དེ་ཞབས་གཉིས་པ་རང་གི་ཐུབ་ལྔ་བར་རུ་ལ་ཡོད་ངེས་ཟེར། ད་ཕ་གི་གཡས་བསྐུམ་བར་རུ་ལ་ཡོད་ཟེར་ཀྱང་རང་གི་ཐུབ་ལྔ་བར་དུ། མགྲིན་བཅུ་རང་བཞིན་གྱི་ཞབས་གཡས་བསྐུམ། ལྷ་དབང་ཕྱུག་གི་ཆུང་མ་དུས་མཚན་མ་དམར་མོ་གདོང་གཅིག་པ་ལག་པ་གཉིས་པ་དང་ཁུ་ཁྲག་གང་འཛིན་པ་རྒྱན་ཆ་དང་བཅས་པའི་ནུ་མའི་སྟེང་ནས་གནས་པ་ནི་ལྷན་སྐྱེས་ཆེན་པོའི་ལྷ་ཡི་ཁྱད་པར་མྱང་འདས་ཀྱི་ཐ་མལ་ཐོ་ཚེ་ཞིང་ནུ་མ་གནས་པའི་འདོད་ཆགས་འཇོམས་པའོ། ཞབས་གཡས་བསྐུམ་པས་འཇིགས་བྱེད་ནག་པོ་མགོ་བོ། འཇིགས་བྱེད་ནག་པོ་དེ་དབང་ཕྱུག་གདོང་གཅིག་པ་ལག་པ་གཡས་འཇོམས་པར་དང་གཡོན་རལ་གྲི་འཛིན་པ་ཁོག་སྦུབ་ཏུ་བགྱིས་པའི་མགོ་བོ་རྒྱབ་ཏུ་བཏགས་ནས་སྙིང་གའི་ཐད་དུ་དཔྲལ་བར་གནས་པའི་ནང་ནས་ཤེས་རབ་ཆེན་པོའི་སྟོང་པའི་ཁ་བའི་འོད་ཐོག་ཚེ་ཞིང་། དཔྲལ་བར་གཏི་མུག་སྐྱེ་བའི་གནས་དང་སྙིང་གར་ཞེ་སྡང་སྐྱེ་བའི་གནས་གཉིས་གཉིས་པ་ཞེ་སྡང་དང་གཏི་མུག་འཇོམས་པའོ། སེམས་ཅན་ཐམས་ཅད་ལ་རྗེས་སུ་ཆགས་པའི་སྐུ་མདོག་དམར་པོ། ཆོས་ཐམས་ཅད་སྟོང་པ་ཉིད་དུ་རོ་གཅིག་པ་ཞལ་གཅིག་པ། ཡང་དག་འོད་གསལ་གྱི་ཐུགས་དང་བསྐྱེད་རྫོགས་དག་པ་སྒྱུ་མའི་སྐུ་སྟེ་བདེན་པ་གཉིས་མཚོན་པའི་ཕྱག་གཉིས། དེ་གསུམ་གྱི་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་གསུམ། ཕྱི་ནང་གི་མཁའ་སྤྱོད་གཉིས་པའི་དག་པ་མཁའ་སྤྱོད་དུ་གཟིགས་པ། སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པ་ཐམས་ཅད་གཅོད་པའི་ཕྱག་གཡས་པས་གནམ་ལྕགས་ལས་གྲུབ་པའི། གནམ་ལྕགས་ལས་གྲུབ་པའི་གྲི་གུག་གོ། གནམ་ལྕགས་ལས་གྲུབ་པའི་གྲི་གུག་གསེར་གྱི་རྡོ་རྗེ་རྩེ་ལྔ་པ། མཆེ་བ་ཡ་བ་བྱས་པ་ཐད་དུ་བརྐྱངས་ནས་འཛིན་པ། ཐུགས་བདེ་བ་ཆེན་པོའི་རྒྱན་དུ་གང་ཡོད། གཡོན་ཐོད་པ་སྟེང་ཕྱོགས་སུ་ཅུང་ཟད་གཡོ་བའི་ཚུལ་གྱིས་བཟུང་ཡོད་དེ། ནང་ནས་དེ་བདུད་རྩི་རང་བཞིན་གྱི་ཁྲག་རྒྱུན་ཆད་མེད་པར་ཞལ་དུ་ཞུ་བ། རང་ཉིད་ཤེས་རབ་མའི་རང་བཞིན་ཡིན་པས། ཞལ་གཡས་ཕྱོགས་སུ་གྱེན་དུ་ཕྱོགས་པར་གཟིགས་པ། གཟིགས་པའོ། ཕྲག་པ་གཡོན་པར་འཁོར་བྱང་རྩེ་མོ་རྒྱབ་དང་། རྩ་བ་མདུན་དུ་ཅུང་ཟད་ཕྱོགས་ཏེ་འཛིན་པ་ནི་ཡབ་མཚོན་པ་སྟེ། རྒྱས་པར་འཆད་པར་བྱའོ་ཞེས་གསུངས། དེ་ཡང་འཁོར་བྱང་ཞེས་པའི་སྐད་དོད་བོད་དུ་བསྒྱུར་ན་ཡན་ལག་དྲུག་པ་ཞེས་བྱ་བར་འགྱུར་རོ། དེས་ལུས་གཅིག་ལ་ཡན་ལག་དྲུག་ཡོད་པ་ལྟ་བུ་སྟེ། དེ་ཡི་དབྱེ་བ་ལུས་ལྟ་བུ་དང་། བུམ་པ། ཁུ་ཚུར་རྡོ་རྗེ། མི་མགོ། རྐང་ལས་དོན་གསུམ་ཡོད་ལ་གསུམ་རེ་རེ་བྲིས་པ་དེ་ཡན་ལག། ཡན་ལག་དྲུག་པ་ཟེར་མཁན་དེ་ལུས་ག་ས། དབྱེ་བ་ལས་དབྱེ་བ་བྱས། ལུས་ཅན་ལས་བུམ་པ་བྱས། ལུས་ལྟ་བུ་རེད་དེ། ལུས་དང་དབྱེ་བ་དེ་ལུས་ལྟ་བུ་བྱས། ཡན་ལག་ལས་བུམ་པ་བྱས། ཁུ་ཚུར་རྡོ་རྗེ་བྱས་གཉིས་བྱས། མི་མགོ་རྐང་པོ་གསུམ་ཡོད་རེད་བ། གསུམ་དེ་ལ་ལྔ་རེད། མི་མགོ་ར་ད་ལྔ་བྱས། དེ་ཡི་སྟེང་དུ་བདུད་རྩི་སྤྱན་དངོས་པ་དང་དྲུག་བྱས་པ་དེ། དེ་ལ་ཡན་ལག་དྲུག་པ་ཡིན་ནོ། འདི་ལ་བཤད་སྲོལ་མང་དུ་ཡོད་པ། ཚར་ལུགས་ནས་འབྱུང་བ་ལྟར་ནི། དབྱེ་བ་དཀར་པོ་རྒྱས་བྱང་ཅན་གྱི་དུར་ཁྲོད་བརྒྱད་མཚོན། དབྱེ་བ་རང་ཉིད་ཇེ་ཆེར་སོང་ཡོད། དམར་རྩི་རྡོ་རྗེ་རྩི་བྱས་པའི་སྤྱན་ཅན་གྱི་སྲུང་འཁོར་མེ་རི་དང་བཅས་པ་མཚོན། བུམ་པའི་གཞལ་ཡས་ཁང་། དེ་ཡི་སྟེང་གི་སྣ་ཚོགས་རྡོ་རྗེ་དམ་ཚིག། སྣ་ཚོགས་རྡོ་རྗེ་དམ་ཚིག་གི་འཁོར་ལོའི་སྒོ་མཚམས་མ་བརྒྱད། དེ་ཡི་སྟེང་གི་མི་མགོ་རྐང་ལས་ལངས་པ་གསུམ་གྱི་སྐུ་གསུང་ཐུགས་དཀྱིལ་གྱི་དཔའ་བོ་བརྒྱད་དང་དཔའ་མོ་བརྒྱད། དེ་ཡི་སྟེང་གི་རིང་པོ་གཉིས་པ་དམར་པོ་ནི་གསུང་གི་འཁོར་ལོ་དཔའ་མོ་16། དེ་ཡི་སྟེང་གི་དེ་ནི་རྐང་པོ་དཀར་པོ་སྐུ་ཡི་སྐུ་འཁོར་གྱི་དཔའ་བོ་དཔའ་མོ་16། དེ་ཡི་སྟེང་གི་རྡོ་རྗེ་རྩེ་ནག་པོ་ལྔ་པའི་ཕྱོགས་ར་སྟེང་མ་བཞི་གི་བདེ་ཆེན་གྱི་འཁོར་ལོ། ཡང་བཞི་དང་འོག་མ་བཞི་གི་ཐོད་པ་བཞི། རབ་གཡོན་མ་ཡབ། འོག་མའི་ཡུམ་སྟེ། མདོར་ན་བདེ་མཆོག་ལྷ་རིགས་ནུས་པའི་རྟེན་ལ་བརྟེན་པ་ཞེས་པ་གང་དག་ལ་ཚང་། དེ་ཐམས་ཅད་ཀྱང་གཙོ་བོའི་ཡེ་ཤེས་ཀྱི་ཆ་ལས་གྲུབ་པ་ཡིན་པའི་ཕྱིར་གཙོ་བོ་ལ་འདུས་པས་ན་ཡབ་མཚོན་ཞིང་སྦས་པའི་ཚུལ་གྱིས་མཚོན་གྱི་ཡབ་ཐབས་ཤེས་སྦྱར་བའི་མཚོན་ནོ། གཞན་ཡང་བུམ་པའི་འོག་གི་ཡ་ཐང་ནས་འདབ་དམར་དང་དྲིལ་ཆུང་དང་འཕེན་དུ་སོང་བ་བྱང་ཡོག་ནི་འཁོར་བྱང་གི་སྐུ་ཡི་ལྷ་ཡི་སྐུ། སྐུ་ཡི་གསང་བ། དྲིལ་བུ་དང་འདབ་དམར་དེ་གི་འཁོར་བྱང་གི་དེ་གི་སྐུ་ཡི་གསང་བ། འདབ་དམར་དང་དྲིལ་བུ་ནི་གསུང་གི་གསང་བ། འཕེན་གྱི་ཐུགས་ཀྱི་གསང་བ་སོགས་བསམ་གྱིས་མི་ཁྱབ་པ་མཚོན། ཞེས་གསུངས། སྤྱན་འཛིན་མ། སྙན་འཛིན་མ། དམ་འཛིན་མ། འདུལ་བ་དུ་ཡི་དབུ་སྐྲ་འཇམ་ཞིང་མཐུག་ལ་སྟག་གཟིག་ལྟར་ནག་པ། མ་མཛེས་པར་སིལ་བུར་བབས་པ། སྐུ་སྟོད་འཁྱིལ་བ། ཡས་བབས་མས་བརྟན་གྱི་དགའ་བ་16མཚོན་པའི་ལང་ཚོ་16ལོན་པའི་ལང་ཚོ་དང་མཚུངས་པ། ལང་ཚོ་དར་ལ་བབས་པ། འདོད་ཆགས་འདོད་པ་ལྟར་ཚང་ཡང་གཞན་གྱི་འདོད་ཆགས་ལམ་དུ་བྱེད་པའི་ཕྱིར་ནུ་མ་རྒྱས་ཤིང་ཕྲ་ལ་བར་བསྡུས་པ། རོ་སྨད་རྒྱས་ཤིང་གདོང་གཏུབ་པ། དམར་ཚ་དམར་ཞིང་ཞིང་བ། ཁྲག་གི་རྒྱུན་འཛག་པས་གཞན་ལ་རེ་བ་ཆད་པ། ཡེ་ཤེས་ལྔ་ཡི་བདག་ཉིད་ཅན་ཡིན་པའི་ཕྱིར། ཕྱག་རྒྱ་ལྔས་བརྒྱན་པ་སྟེ། སྤྱི་བོར་རིག་པའི་འཁོར་ལོ་རྩིབས་བརྒྱད་པ་དཀར་པོ། ལྟེ་བར་རིན་པོ་ཆེའི་ཆ་དམར་པོ་བརྒྱད་པ། དེ་ཡི་སྟེང་དུ་རྡོ་རྗེ་རྩེ་ལྔ་པ་རྫོགས་པ་མཚན་པ། འཁོར་ལོ་མཐར་རྡོ་རྗེ་ནག་པོ་བརྒྱད། རི་ཡི་ཕྲེང་བ་གཉིས་ཀྱི་བར་ནས་འཐེན་པའི་ཐོད་སྐམ་ལྔ་ཡི་རྩེ་རྣམ་སྣང་དབུས་སུ་ཡོད་པའི་རྒྱལ་བ་རིགས་ལྔ། སྐུ་མཐའ་ཡས། སྐུ་མཐའ་ཟེར་པ་ཏྲས་བསྐོར་བ། སྐུ་ཡི་མཐའ་གི་པ་ཏྲས་བསྐོར་བ་སེར་ཆེན། ཐོད་སྐམ་གྱི་ཁ་མགོ་ནས་ཁ་མགོ་གི་བར་ལ་རུས་པའི་ཕྲེང་བ། ཁ་ཡི་དབུས་ནས་སྒྲ་བཤད་གསུང་བཤད་རེ་འཕྱང་བ། དབུས་མོ་རྩེ་མོ་གསུམ་མམ་ཡེ་ཤེས་ཀྱི་སྤྱན་ལ་མེ་རི་བཟོ་བ་དང་། གཡས་གཡོན་གྱི་ཆ་ནས་སྙན་གྱི་ཕྱེད་ནས་ཙམ་འཕྱང་བ་བཅས་ཀྱི་དབུ་རྒྱན། སྙན་རྒྱན་ལ་རུས་པའི་ནང་དབུས་སུ་རྡོ་རྗེ་རྩེ་གསུམ་པས་མཚན་པའི་རུས་པའི་འཁོར་ལོ་རྩིབས་བརྒྱད་པ་ལས་དྲ་བ་གསུམ། སྒྲ་བཤད་དབུས་མ་ལ་གསུམ། ཨ་རིག་གི་ད་བཤད་ནི་བཤད་ཐུབ་ཀྱི་མི་འདུག་དེ་ཡིན་ན་བས་དྲི་མ་ལ་དེ་ཡོད་ར། ལྷ་རིག་པ་དེ་ཚོ་ཧ་གོ་གི་ར་རེད། དེ་དབུ་རྒྱན་སྙན་རྒྱན་དེ། ད་གཡས་གཡོན་རེ་རེ་འཕྱང་བའི་སྙན་རྒྱན། མགུལ་བར་དཔུང་པ་དང་གཡས་གཡོན་ལ་རྡོ་རྗེ་རྩེ་གསུམ་པའི་གཞུང་གསུམ་ལས་རུས་ཕྲེང་བརྒྱད་བསྟུད་མར་འཕྱང་བ་ལས་དྲ་བ་སྒྲ་བཤད་འཕྱང་བའི་མགུལ་རྒྱན། རྡོ་རྗེ་རྩེ་གསུམ་པའི་གཞུང་གསུམ་ལ་རུས་ཕྲེང་ལྔ་བསྟུད་མར་འཕྱང་བ་ལ་དྲ་བ་སྒྲ་བཤད་འཕྱང་བའི་རྡོར་དྲིལ་དཔུང་པ་དང་། ཞབས་ཀྱི་བེ་གོང་དང་ཕྱག་གི་མཆིལ་མ་རྣམས་དང་བརྒྱན་པ། སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་གཡས་གཡོན་དུ་འཕྱང་བའི་གདུགས་པ། རྒྱབ་མདུན་གཉིས་ཀྱི་སྙིང་གའི་ ཆུ་ཡི་གྲུ་བཞི་པའི་ས་གཞི་ལས་ཐོན་པའི་རུས་ཕྲན་ཉིས་གཤིབ་ཚང་མ་ཚོམ་བྱེད་ཕྲག་གོང་གཉིས་ནས་མཆན་ཁུང་གཉིས་སུ་སྣོལ་མར་གཏོང་བ་ལ་ཚངས་སྐུད། འདི་ལ་ཆོས་ཕྱི་ཐུག་དང་ཆུ་རེ་ཁ་ཞེས་ཀྱང་བྱ་སྟེ། དེ་རྣམས་ལ་ཕྱག་རྒྱ་ལྔ་ཞེས་སོ། ཕྱི་ཐབས་མཁན་གྱི་ད། སྦྱིན་སོགས་ཐབས་ཀྱི་ཕ་རོལ་ཕྱིན་པ་ལྔ་རེད་བ། གང་ཡང་མེད་པའི་ཕྱིར་རོ། དེ་རྣམས་གང་ལས་གྲུབ་པའི་གཞི་ནི། དཔེར་ན་རས་བྲིས་སམ་རྡུལ་ཚོན་གྱི་དཀྱིལ་འཁོར་དངོས་སུ་བཞེངས་པ་དེ་ཉིད་ལ་སྟོང་པར་སྦྱངས་ཏེ་བསྒྲུབས་པ། རས་བྲིས་སམ་རྡུལ་ཚོན་གྱི་དཀྱིལ་འཁོར་བསྒྲུབས་པར་འདྲ་བ་ལྟར། དཔེར་ན་ང་རང་ཚོ་རས་བྲིས་དཀྱིལ་འཁོར་རེད། རས་བྲིས་ཚོ་རས་བྲིས་བྲིས་བྱས་ལ་སྒྲུབ་གཞི་བྱས་ནས་དེ་དཀྱིལ་འཁོར་ནས་རས་བྲིས་དཀྱིལ་འཁོར་ཟེར་ཡོད་རེད་བ། སྒྲུབ་གཞི་དེ་ཁོ་རེད། རྡུལ་ཚོན་ཡིན། རྡུལ་ཚོན་ལ་བཏབ་ནས་རྡུལ་ཚོན་ལ་རྡུལ་ཚོན་དཀྱིལ་འཁོར་ཟེར་ཡོད་རེད་བ། དབང་ལ་སྐད་ཅིག་ཙམ་དེ། སྒྲུབ་གཞི་དེ་རྡུལ་ཚོན་གྱི་སྒྲུབ་གཞི་ལ་བཟོ་བ་ན་ཚོན་ལ་བཟོ་བ་རྡུལ་ཚོན་ཡིན། དེ་ན་སྒྲུབ་གཞི་ལུས་ལས་བསྒྲུབས་པ་ཡིན་ན་ལུས་དཀྱིལ་ཟེར་བ་རེད་ཟེར་བ། སྒྲུབ་གཞི་རས་བྲིས་དང་རྡུལ་ཚོན་མ་ཡིན་པར་ལུས་ཀྱི་ཆ་ཤས་ལས་སྒྲུབ་མེད་རྒྱུ་དེ་དེ་བཟོ་བ་ཡིན་ན་ལུས་དཀྱིལ་ཟེར་གྱི་ཡོད་རེད། ལུས་དཀྱིལ་ཟེར་མཁན་དེ་འདྲ་ཅིག་ཡོད་རེད་མ་གཏོགས་ལུས་ལ་ལྷ་བཀབ་པ་ཙམ་གྱིས་ལུས་དཀྱིལ་རེད་ཡོད་མ་རེད། ཅེས་པ་དང་། ལོ་དེར་སྒྲུབ་གཞི། ལུས་དཀྱིལ་དེར་རང་གི་ལུས་སྔར་གྲུབ་ཟིན་གྱི་སྟེང་ནས་ལུས་ཀྱི་ཆ་ཤས་ལས་ལྷར་བསྐྱེད་པ་བཞིན་དགོས་སོ། རང་གི་ལྷ་ལུས་གྲུབ་ཚར་རོ། དེ་ཆ་ཤས་ཀྱི་ལ་དེ་དཀྱིལ་འཁོར་བསྐྱེད་པར་དགོས་སོ། གཞུང་ཁ་ཅིག་ཏུ་བམ་གྱི་སྟོད་དུ་ཡ་ར་ལ་བ་བཞི་ཡོད་པ་ཕྲལ་ནས་གཙོ་འཁོར་ལྔ་བསྐྱེད་པ་དང་། བམ་ཡིག་ལས་གཙོ་མོ་བསྐྱེད་པར་འདོད་པ་སོགས་ཡོད་ཀྱང་། གསལ་བྱེད་ཀྱི་སྟོད་དུ་དབྱངས་ཞུགས་པ་ལས། དབྱངས་ཀྱི་སྟོད་དུ་གསལ་བྱེད་ཞུགས་པ་སྒྲུབ་པའི་ལུགས་ལ་མ་ཡིན་ཞིང་། ད་དེ་འདི་ཟེར་བ་ད་ཧང་གི་སྒྲ་སྒྲོག་བཞིན། ཡི་གེ་མ་ལས་སྲོག་ལས་དེ་ནི་དབྱངས་ཞུགས་དགོས་རེད་མ་གཏོགས། གསལ་བྱེད་ཞུ་ཡ་ཡོད་བཤད་ཡ་ཡོད་མ་རེད་ཟེར་བ་ད། དེ་བམ་ཡིག་སྒྲུབ་ཚུལ་དེ་ཡིན་ན་དེ་བམ་ཡིག་ལས་གཙོ་མོ་བསྐྱེད་པ་གནས་མེད་པའི་ཕྱིར་རོ། དེས་ན་འདི་ལ་ཨི་ཝང་གཟུགས་སྒྲོག་ལྟར་བཤད་ན་ཉན་ཤེས་ལྟར། ཨི་ཝང་གི་གཟུགས་སྒྲོག་བཤད་འདི་ཡག་གི་རེད། འདི་ཤེས་པ་རེད་ཟེར་ལ། དེ་བ་ཡིན་གྱི་རེད་ད། ནི་ཟིན་བྲིས་པ་ཡིན། ཟིན་བྲིས་དེར་བ་རེད་པས། དེ་སྟོང་ཆེན་ཡི་གེ་ལྔ་གསུངས། སྟོང་ཆེན་ཡི་གེ་ལྔ། ག་རེ་ཟེར་བ་རེད། ཨ་ཨི་ཨུ་རི་རུ། ལྔ་པོ་དེ་ལ་སྟོང་ཆེན་ཡི་གེ་ལྔ་ཟེར་བ་རེད། ཡི་གེ་དབྱངས་16་གི་ནང་ནས་ཨ་བྱས། ཨི་བྱས། ཨུ་བྱས། རི་ར་གི་ར་ལས་འཇམ་པ་ཆེ་ལུས་ད་ཡ་དེ་རི་དང་ལུས་གཉིས་པོ་དེ། འདི་ལྔ་ད་ལ་སྟོང་ཆེན་ཡི་གེ་ལྔ་ཟེར་བ་རེད། དེ་ཀ་པཱ་ལ་ཟེར། ཨི་ཡའོ། ཨུ་ཡོ་འའོ། ཨི་ཟེར་མཁན་དེ་ཡ་ལ་བྱེད། ཨུ་དེ་བ་ཡོད་བ་ཡོད། རི་ར། ལི་བ། ད་དེ་ལས་ཡི་གེ་ཡ་བ་ར་ལ་དེ་ཡོང་གི་རེད། བམ་ཡིག་ལ་དེ་སོགས་ཞུ་ཡ་དེ་ཤེས་ཀྱི་ཡོད་མ་རེད། ཨི་ཝང་ལ་འདུག་དགོས་རེད། ད་དེ་ཡི་ས་མ་གཞི་སྒྲ་ཡི་ཆ་ཤས་རེད། འདི་ཞེ་དྲག་ཤེས་ཀྱི་མ་རེད། ཞེས་པ་རིམ་པ་ལྟར་ཨི་ཨུ་རི་རུ་བཞི་ལས་བཞི་པོ་དེ་ལས་དེ་ནས་དབྱངས་རེད་བ། དབྱངས་བཞི་པོ་དེ་ལས་དེ་ནས་ཡི་གེ་གསལ་བྱེད་ལ་དེ་ནས་ཡ་བ་ར་ལ་དེ་གི་ལུས་སུ་འཇུག་རེད། དེ་ཡིན་ན་དབུས་ཀྱི་ཨ་ཐུང་གྲི་གུག་གི་རྣམ་པ་ཅན་འཇུག་པ་སོགས་དཔེ་ཆུང་དུ་གསལ་ལྟར་བྲིས་པའི་ཨ་སྲོག་ཏུ་ཞུགས་པའི་འོག་ཏུ་འ་ཡིག་ཐུང་ཞིག་རེད། འ་སོགས་རེད། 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 འོ་སོ་ཨི་ཝང་ཟེར་ཨི་ཝང་ཟེར་ཨི་ཝང་ཨི་ཝང་ཟེར་ཆེ་ཡོད་མ་གསུངས་ཡོད་དང་ཅེས་ཅེས་ཀྱི་ཐང་རིམ་བྱ་བ་དེ་སོ་ཨི་ཝང་ཨི་ཝང་ཟེར་ང་རང་ཚོ་འདི་བ་དེ་མོ་དེ། དེ་ཕྲལ་ན་ཨ་ཐུང་ཡང་ར་ཡ་ལ་ར་བ་བཞིར་འགྱུར་རོ། དེ་ཡི་ཨ་ཐུང་ལས་གཙོ་བོ་དང་། ཡ་ར་ལས་བཞི་ལས་རིམ་པ་ལྟར་དེ་ནི། ལྗང་དམར་སེར་དཀར་ཡི་རྣལ་འབྱོར་མ་བཞི་བསྐྱེད་པ་ཡིན་ནོ། དེ་ཡང་རང་གི་ལྟེ་བ་མ་ལས་ཐོབ་པའི་ཁམས་དམར་པོ་ཏི་ལ་ཀ་ཞེས་པ་ཡུངས་ཀར་སྦོམ་པོའི་ཚད་ཙམ་དང་། སྙིང་གར་ཕ་ལས་ཐོབ་པའི་ཁམས་དཀར་པོ་གཅིག་ཡོད་ར་གཅིག་ཡོད་ར་གཅིག་པོ་ཡུངས་ཀར་སྦོམ་པོའི་ཙམ་དུ་བས་པ་དང་། དེ་ཐིག་ལེ་དཀར་པོ་གཅིག་འོ་ཡོད་ར་ནས་དེ་ཙམ་ཞིག་ཡོད་པ་དེ་ལྟེ་བའི་ཏི་ལ་ཀ་ཡར་དྲངས་ཏེ་སྙིང་གའི་འདབ་དཀྱིལ་དབུས་སུ་བཾ་ཡིག་ཡོད་པ་ལ། བཾ་ཡིག་དེ་ལས་ནི་ཁམས་དཀར་དམར་གཉིས་དང་། གཉིས་ནི། ཤར་གྱི་རྩ་ཚོགས་འཁོར་མ། ལྷོ་ཡི་རྩ་འདོད་མ། རྩ་འདབ། ནུབ་ཀྱི་རྩ་ཕྱེད་མ། བྱང་གི་རྩ་འདབ་གཏུམ་མོ་སྟེ་སྙིང་གའི་རྩ་འདབ་བཞི་རེད། དེ་དབུ་མ་ནི་རྩ་ལྔ་ཡོད་རེད་བ། དང་པོ་སྙིང་ག་དང་པོ་རྩ་ལྔ་ཆགས། དེ་ལས་རང་འདྲ་གཉིས་པ་རེ་ཆད་ནས་འཐེན་པས། དབུས་དབུ་ཡི་གེ་ཨ་ཐུང་ལས་བྱུང་། སྙིང་ག་རྩ་འདབ་བཞི་ལས་རེ་རེ་ཆད་པའི་ཡི་གེ་ཡ་ར་ལ་ལས་བྱུང་། དེ་ཡོངས་སུ་གཅོད་པ་ལས་དེ་ནི་རྗེ་བཙུན་རྣལ་འབྱོར་མ་དང་དེ་བྱེད་ལས་དང་དང་། ང་དེ། ཅི་བྱེད། རྩ་ཁམས་ན་རང་འདྲ་གཉིས་པ་རེ་ཆད་ནས་འཐེན་པའི་རྗེས་སུ་བཾ་ཡིག་དེ་ཆར་ལྔ་གྱི་དབུས་སུ་ཨ་ཐུང་དམར་པོ་དེའི་དབུས་སུ་ལ་ལྗང་གི་ཨ་དེ་ཅན་དེ་ཡང་རྣམས་སུ་འཆར། ནས་སྐྲ་མཚམས་པ་ནི་ར་ལ་སོགས་པ་ཡ་རེ་བ། པུ་ལི་ཏྲ་སམ་བར་མ་ལ་ཡ། སྤྱི་གཙུག་ཏུ་ཛ་ནི་དར། རྣ་བ་གཡས་པ་ཨོ་ཌྲ་ཡ་ན། ལྟག་པ་ཨུ་པུ་ཙ། རྣ་བ་གཡོན་པ་མགོ་བོ་འདི་བ་རི། སྨིན་མཚམས་བེ་མི་ཤོ་རི། མིག་གཉིས་ལ་འཇིའུ་ཀུ་ཙི། ཕྲག་པ་གཡོན་པ་ལ་མ་ལ་ཡ། མཆན་ཁུང་གཉིས་ལ་ཀ་མ་རུ་པ་ཏ། རྣ་བ་གཉིས་ལ་ཨུ་ཏྲི། ལྟེ་བ་ཏྲི་ཤ་ཀ་ནི། སྣ་རྩེ་ཀོ་ས་ལ། ཁ་ཀ་ལིང་ཀ། འགྲེང་བུ་ལམ་པ་ཀ། སྙིང་ག་ཀན་ཙི། མགྲིན་པ་གཉིས་ཧི་མ་ལ་ཡ། སེན་མོ་ཀྲི་ཏ་པུ་རི། བཤང་ལམ་འདི་བ་འདི་བ་དར། བརླ་གཉིས་སུ་རན་ཏྲ། བྱ་མ་གཉིས་སུ་བར་ནོ་འདི་པ། སེན་མོ་16་ནང་ག། བོལ་གོང་གཉིས་སེན་ཏ་ར། མཐེ་བོང་མ་རུ། མཐེ་མོ་བཞི་མ་རུ། པུས་མོ་གཉིས་ཀ་ལ་ཏར་གྱི་གནས་24་དང་། ཁ་ལྟེ་བ་ལྟག་བཤང་ལམ་མཛོད་པ་རྣ་བ་གཉིས་མིག་གཉིས་སྣ་གཉིས་ཀྱི་དབང་པོའི་སྒོ་བརྒྱད་ནང་གི་རྩ་དང་དེ་ཡི་ནང་གི་ཁམས་རྣམས་ལས་རང་འདྲ་རེ་ཆད་ནས་དབྱངས་གསུམ་མའི་ཡི་གེ་གསུམ་ནི་དམར་པོ་གོང་གི་ཡིག་འབྲུ་ལྔ་མཐའ་སྐོར་དུ་འཁོད་པ་ལས་ལ་ཐིམ། དེ་རྩ་ཆད་དེར་ཐིམ། དེ་ཡི་གེ་དེ་ཡོངས་སུ་གྱུར་པ་ལ་དེ་ནི་རྣལ་འབྱོར་མ་ཞེས་གསུངས་སམ། བ་དེ་ཡི་གེ་གཅིག་སྟེ། དེ་ཡི་སླར་ཡི་གེ་དེ་རྣམས་ཡོངས་སུ་གྱུར་པ་ལས། རྩ་ཡི་ངོ་བོ་རྣལ་འབྱོར་མ་དང་ཁམས་ཀྱི་ངོ་བོ་དཔའ་བོ་མཚོན་པས་ཁུ་ཊཾ་ཀ་དང་། ད་ཁོ་ཡབ་ཡུམ་མར་ཁུ་ཊཾ་ཀ་གོ་ཡ་ར་ཐིག་ཁུ་ཊཾ་ཀ་དང་སྒྱུ་འཕྲུལ་མཚན་མར་བ་ཡོད་དང་བཅས་པའི་གཙོ་འཁོར་ཐམས་ཅད་ཀྱི་སྐུ་མདོག་དང་རྒྱན་ལ་སོགས་པ་སྒྲུབ་ཐབས་ལྟར་ཇི་བཞིན་གསལ་ལ། གོང་གི་གནས་དེ་རྣམས་ཕྱི་ཡི་ལུས་24་དང་། ཨ་ཡ། ད་རང་གི་རྩ་གནས་24་གཙོ་བོ་ལ་སོགས་པ་དེ་ཚོ་ཡོད། གནས་24་པ་ལིང་ར་མོ་ལ་སོགས་པ་དེ་ཚོ་རེ་རེ་ད་མི་རྟག་མ་ཐོབ་ནས་གནས་དེ་རྣམས་དེ་ཡི་རྩ་ཡ་ཆད་སོང་ལ། དེ་དང་ངོ་བོ་ཡི་གེ་32་རེད། དེ་ཡི་གེ་32་དང་ཡོངས་གྱུར་པ་རྣལ་འབྱོར་མ་32་རེད་སོང་ཙང་ནི་ཁོ་རེ་མང་ཆེ་ཅིག་གོ་དགོངས་ཞེས་དགོངས། འོ་དེ་དང་། གནས་24་དེ་ལུས་24་དང་དེ་དང་དབང་ཡིན་ཙང་དེ་ན་བྱེད་པའི་མཁའ་འགྲོ་མ་དབྱིངས་དབང་ཡིན་ཙང་། རང་གི་ལུས་དང་དེའི་དབང་ཡིན་སོང་ཙང་དེའི་སྒོ་ནས་འོ་དེ་ནི་ད་སོགས་རེད་འོ། ཚོང་འབྲེལ་རྣམས་བྱས་ཏེ་དགོངས་ཐོག་ན་ཡག་པོ་ཡོད་རེད་ཟེར། དེ་ནི་རྩ་ཁམས་བྱིན་གྱིས་བརླབས་པ་ལ་ཁྱད་ཡོད་རེད། འོ་དེ། མཐའ་སྐོར་དུ་ཡོད་པ་དང་། ཨ་ཡ། དེ་ཡོད་ནི་དེ་དངོས། ཕྱི་ཡུལ་དེ་རྣམས་སུ་བཞུགས་པའི་རྣལ་འབྱོར་མ་དངོས་ཀྱི་འདུ་ཤེས་བསྐྱེད་པ་ནི་གནས་དམ་པ་དང་། ད་ལྟ་རང་གི་ལུས་རྩ་ཁམས་ལ་དེ་རྩ་ཁམས་དེ་ཚོ་གང་ཕྱིའི་རྣལ་འབྱོར་མ། གནས་དེ་བ་ནི་ཀོ་ལེ།